From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 ས་ཁྱི་བོད་ཟླ་2པའི་ཚེས་25དང་སྤྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་10། དེ་རིང་རེས་གཟའ་མིག་དམར་གྱི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་ཡིན། དེ་རིང་གི་ལས་རིམ་འདི་འགོ་འཛུགས་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཐེངས་འདིའི་ལས་རིམ་ཁག་ནང་། བོད་ཀྱི་ལོ་རྒྱུས་ནང་ཆེས་རིང་ཤོས་ཀྱི་བང་སོ་ཞིག་རྙེད་ཡོད་པའི་སྐོར་དང་། ད་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་རྩོད་ནང་མོན་གྷོ་རུ་ཁག་ལ་གསེར་གྱི་རྟགས་མ་ཐོབ་ཡོད་པ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ནང་དྲ་རྒྱའི་བརྒྱུད་ལམ་ངོ་དེབ་གསར་གཏོད་བྱེད་མཁན་དེར་གསང་བ་དམ་འཛིན་བྱེད་སྟངས་དེ་གྲོས་ཚོགས་ནང་དྲི་ཞིབ་ཞིག་གནང་གི་ཡོད་པའི་སྐོར་དང་། རྒྱ་ནག་གི་སྲིད་འཛིན་ཞི་ཡིས་རྒྱ་ནག་གི་སྒོ་ཁྲལ་ཆུང་དུ་གཏོང་རྩིས་ཡོད་པའི་སྐོར་ལ་གསུངས་པ་ཞིག་དང་། སི་རི་ཡ་ནང་རྫས་སྦྱོར་དུག་རླངས་བཏང་བ་དེར་ཨ་མི་རི་ཀས་ལན་འབོད་ཚ་ནན་སློག་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་དང་། སྲིད་འཛིན་ཀྲམ་མཆོག་གིས་རྒྱ་ནག་ལ་སྒོ་ཁྲལ་སྤར་གྱི་ཡོད་མེད་དེ་ཡིས་མ་འོངས་པའི་ཁོང་གི་ལངས་ཕྱོགས་འཛིན་སྟངས་ཐད་གོ་རྟོགས་ཡོང་རྒྱུ་ཡིན་པའི་ཚོད་དཔག་དང་། བྱང་ཀོ་རི་ཡས་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་ཞུ་རྒྱུའི་གྲ་སྒྲིག་ཡིན་ཞེས་བཤད་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་ཞུ་གི་ཡིན། ད་ལྟ་ཐོག་མ་དེ་ཡང་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་མཚན་མོ་བདེ་ལེགས། སི་རི་ཡའི་ནང་དུ་རྫས་ངན་པ་མཚོན་ཆ་ལ་བེད་སྤྱོད་བཏང་ནས་འཚེ་བ་བྱས་ཡོད་མཁན་གྱི་གནས་ཚུལ་དེ་ལ་ཨ་མི་རི་ཀའི་ངོས་ནས་ཡ་ལན་གནང་སྟངས་དེ་དངོས་ཡོད་ཀྱི་གནས་ཚུལ་ར་འཕྲོད་པའི་རྗེས་སུ་ཕལ་ཆེར་གསལ་བཤད་གནང་སྲིད་པ་ཞིག་སྲིད་འཛིན་ཁྲམ་གྱིས་གསུངས་འདུག། གནས་ཚུལ་ཁྱབ་གསལ་ལ་གཞིགས་ན། སི་རི་ཡའི་རྒྱལ་ས་ཌ་མཱ་སི་ཀཱས་ཀྱི་ཕྱི་རོལ་གྱི་ཤར་རྒྱུད་དུ་རྒྱ་ཆེར་གྱེན་ལོག་པ་ཚོས་ཟིན་ཡོད་པའི་གྲོང་སྡེ་གོ་ཊ་རུ། གཟའ་སྤེན་པར་དུག་རྫས་ངན་པའི་རླངས་པ་མཚོན་ཆ་ལ་བེད་སྤྱོད་བཏང་པའི་གཏོར་རྒོལ་བྱུང་ནས་མི་ཉུང་མཐར་40བསད་པའི་གནས་ཚུལ་ཡོད་པ་དེ་ལ་རྒྱལ་སྤྱི་ནས་བློ་འཚབ་ཆེན་པོ་དང་། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱིས་འགོ་ཁྲིད་པའི་སྲིད་གཞུང་དེས་རྒྱལ་ཁབ་དེ་རུ་2011གི་ལོ་ནས་བཟུང་སྡེ་གསར་དམག་འཐབ་རྒྱུན་མཐུད་པའི་རིང་ཡོངས་སུ་དུག་གི་རྫས་ཀྱི་རིགས་མཚོན་ཆ་ལ་བེད་སྤྱོད་བྱས་པ་ནམ་ཡང་ངོས་ལེན་བྱས་མེད་པ་མ་ཚད། དེའི་མཐུན་ཕྱོགས་ཨུ་རུ་སུས་ཀྱང་ནམ་ཡང་དཔང་རྟགས་མེད་པ་ཞིག་བརྗོད་དེ་ངོས་ལེན་གྱི་མེད་པ་རེད། དམག་འཐབ་ཀྱི་ནང་ལ་བྱེད་སྟངས་ངན་པ་དེ་འདྲ་ལ་འཚམ་པའི་བྱེད་སྒོ་སྤེལ་གནང་རྒྱུ་ཡིན་པ་ཞིག་དང་། ཨ་རི་ལ་དམག་གི་ཐད་ནས་ཐབས་ལམ་གྱི་གདམ་ག་མང་པོ་ཡོད་པ་ཞིག་ཨ་མི་རི་ཀའི་སྲིད་འཛིན་ཁྲམ་མཆོག་གིས་གསུངས་ཡོད་པ་རེད། སྲིད་འཛིན་ཁྲམ་གྱིས་རང་གི་བཀའ་ཤག་དང་ལྷན་ཚོགས་ཅིག་གི་ཐོག་ལ་ཨ་མི་རི་ཀས་རིང་མིན་སི་རི་ཡའི་ནང་དུ་དུག་གི་རྫས་མཚོན་ཆ་ལ་བེད་སྤྱོད་བྱེད་མཁན་དེ་སི་རི་ཡའི་གཞུང་ཡིན་ན། ཡང་ན་ཨུ་རུ་སུ་ཡིན་ན། ཡང་ན་ཨི་སི་རེལ་ཡིན་ན། ཡང་ན་ཁོང་ཚོ་གསུམ་ཀ་ཡིན་ན་ཨ་མི་རི་ཀས་རིང་མིན་མཁྱེན་གྱི་རེད་སོགས་པ་གསུངས་འདུག། སི་རི་ཡའི་གནས་སྟངས་དང་འབྲེལ་ཡོད་ཀྱི་གྲོས་འཆར་ཞིག་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་གཟའ་ཟླ་བར་འབུལ་ལམ་གནང་པ་དེ་ལ་དགོས་མཁོའི་རྒྱབ་སྐྱོར་ཚོགས་མི་ཨུ་རུ་སུའི་ཕྱོགས་ནས་ཐོབ་ཀྱི་ཡོད་མིན་ཅིག་ད་ལྟའི་མཚམས་འདིར་ངེས་གསོ་རེད་འདུག། སི་རི་ཡའི་གནས་སྟངས་ལ་བྱེད་སྒོ་སྤེལ་དོན་ལ་དབྱིན་ཇི་དང་ཧྥ་རན་སི་སོགས་པའི་དབུ་ཁྲིད་ཀྱིས་སྲིད་འཛིན་ཁྲམ་ལ་ཞལ་པར་ཐོག་བཀའ་མོལ་གནང་འདུག། སི་རི་ཡའི་ནང་དུ་དམག་འཐབ་ཀྱི་དྲག་པོའི་ཟིང་ཆ་དང་། སྡེ་གསར་སྐྱེ་འུར་དང་། དམག་གི་བརྡབ་གསིག་སོགས་པའི་རྐྱེན་གྱིས་མི་མང་ཚོ་ལ་ཟས་དང་གོས། སྨན། སྲུང་བྱ་སོགས་པའི་མི་ཆོས་རོགས་རམ་གྱི་དགོས་མཁོ་སྔར་ལས་ཆེ་རུ་སོང་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཚོས་བརྗོད་བཞིན་པ་རེད་འདུག། ཡང་། ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོ་ནས་གསལ་བསྒྲགས་ཤིག་ཐོན་གསལ་ལ། སི་རི་ཡའི་གནད་དོན་ལ་ཨ་རིས་ཡ་ལན་གནང་སྒོའི་ཐད་ལ་གཟིགས་རྟོག་གནང་དོན་གྱི་སླད་དུ་སྲིད་འཛིན་ཁྲམ་གྱིས་གཟའ་འཁོར་འདིར་དེ་སྔོན་ལ་ཏིན་ཨ་མི་རི་ཀའི་ཁུལ་ལ་ཕེབས་འཆར་ཡོད་པ་དེ་ཕྱིར་འཐེན་གནང་སྟེ། ཕེ་རུར་ཚོགས་ཆེན་དང་དེ་བཞིན་གྱི་སྦ་གོ་ཏྲ་དང་ཀོ་ལོམ་བི་ཡ་སོགས་ལ་ཕེབས་འཆར་དེར་སྲིད་འཛིན་གཞོན་པ་ཕེབས་ཀྱི་ཡོད་པ་ཞིག་གསལ་བསྒྲགས་གནང་སོང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོའི་བོད་ལ་རྒྱང་སྲིང་ཞུས་པའི་ཆུ་ཚོད་1གི་ལས་རིམ་འདིའི་སྔོན་འགྲོ་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། FBIཞེས་པ་ཨ་མི་རི་ཀའི་རྒྱལ་ནང་གི་ཞིབ་དཔྱོད་ལྷན་ཁང་གིས་ཨ་རིའི་སྲིད་འཛིན་ཁྲམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་མའི་ཁལ་ཀོ་ཧེན་གྱི་ལས་ཁུངས་ལ་གློ་བུར་སྔོག་བཤེར་གནང་པ་དེ་ལ་སྲིད་འཛིན་ཁྲམ་གྱིས་ཞལ་ཚ་པོའི་ངང་ལ་སྐྱོན་བརྗོད་གནང་ཞིང་། ཞེ་ཁྲེལ་མེད་པའི་གནས་སྟངས་དྲང་པོ་མེད་པའི་ཚད་གསར་པ་རེད་སོགས་པ་གསུང་བཞིན་པ་རེད། FBIགི་ལས་བྱེད་ཀྱིས་སྐུ་ཞབས་མའི་ཁལ་ཀོ་ཧེན་གྱི་ལས་ཁུངས་དང་ད་དུང་མགྲོན་ཁང་གཉིས་ཀར་སྔོག་བཤེར་གནང་སྟེ། འཚོལ་ཞིབ་གནང་རྒྱུའི་གི་གྲས་ལ་ཆགས་སྲེད་དཔེ་སྟོན་གྱི་ཟློས་གར་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་སི་ལ་ཨ་སྒོར་130,000ཙམ་སྤྲད་ཡོད་མིན་གྱི་འབྲེལ་ཡོད་ཀྱི་ཡིག་ཆ་སོགས་འཚོལ་ཞིབ་ཡོད་པ་རེད་འདུག། གནད་དོན་རྒྱུས་མངའ་ཡོད་མཁན་རིགས་ཀྱིས་བརྗོད་ཡོད་གསལ་ལ། སྐུ་ཞབས་ཀོ་ཧེན་ལ་དངུལ་ཁང་གི་ཁྲོད་དུ་གཡོ་ཇུས་བསགས་ཡོད་མིན་གྱི་ཞིབ་འཇུག་ཡང་ཡོད་ལུགས་ཤིག་བརྗོད་མཁན་འདུག། སྐུ་ཞབས་ཀོ་ཧན་གྱི་ཁྲིམས་རྩོད་པ་སི་ཊི་ཕན་རཱ་ཡན་གྱིས་གསུངས་ཡོད་གསལ་ལ། སྐུ་ཞབས་ཀོ་ཧན་ལ་ཨ་མི་རི་ཀའི་རྒྱལ་ནང་གི་གསང་བའི་ཞིབ་དཔྱོད་ལྷན་ཁང་གི་ཞིབ་འཇུག་བྱུང་རྐྱེན་གྱི་ཆ་ཤས་གཅིག་ནི། ཨ་རིའི་གཞུང་གི་དམིགས་བསལ་ཁྲིམས་རྩོད་སློབ་སྟོན་པ་སྐུ་ཞབས་རོ་བར་མུ་ལར་གྱི་འབྲེལ་སྦྱོར་ཞིག་ལས་ཡང་བྱུང་གི་ཡོད་པ་གསུང་མཁན་འདུག། དྲ་རྒྱ་ཕེ་སི་བུག་གམ་བོད་མི་མང་པོ་ཞིག་གིས་ངོ་དེབ་ཞུས་པའི་དྲ་རྒྱའི་བཟོ་ཚོང་ཁང་གི་གཙོ་འཛིན་མཱརཀ་ཛུ་ཀར་བྷག་ནི་ད་ལྟ་ཆུ་ཚོད་4་ཙམ་གྱི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་གོང་མར་ཇི་ལྟར་ཆེད་འགུག་བྱུང་བ་བཞིན་བཀའ་འདྲི་ཁག་ཅིག་ལ་བཀའ་ལན་འབུལ་བར་བཅར་གྲབས་ཡོད་པ་རེད། ཁོང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེད་འགུག་གནང་དོན་ནི། འོས་ཤོག་འཕངས་མཁན་གྱི་མི་མང་ལ་ཉམས་ཞིབ་བྱེད་མཁན་དབྱིན་ཡུལ་གྱི་བཟོ་ཚོང་ཁང་Cambridge Analytica་ཞེས་པ་ཞིག་གིས། ཨ་རིའི་2016་ལོའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་སྐབས་དེ་དུས་སྲིད་འཛིན་གྱི་འོས་མི་ཡིན་པ་ད་ལྟའི་སྲིད་འཛིན་ཊམ་གྱིས་ཇི་ལྟར་བཟོ་ཚོང་ཁང་དེ་གླས་པ་བཞིན་ལས་ཀ་བྱས་པའི་སྐབས་སུ། བཟོ་ཚོང་ཁང་དེས་ཕེ་སི་བུག་བེད་སྤྱོད་བཏང་མཁན་མི་མང་དུང་ཕྱུར་20་ལྷག་ཡོད་པ་དེ་དག་ནས། ས་ཡ་30་ནས་87་སྐོར་ཞིག་གི་དོ་བདག་ཚོའི་བཀའ་འཁྲོལ་མེད་པར། ཁོང་ཚོའི་གནས་ཚུལ་སྐོར་བཟོ་ཚོང་ཁང་དེས་བེད་སྤྱོད་བཏང་ཡོད་མཁན་གྱི་གསར་འགྱུར་ཞིག་ཟླ་བ་སྔོན་མར་ཐོན་པར་བརྟེན། དྲ་རྒྱ་དེའི་བཙེམ་ལུད་ཀྱི་སྐོར་སོགས་ལ་བཀའ་འདྲི་བཀའ་ལན་འབུལ་དགོས་ཀྱི་འདུག། མཱརཀ་ཛུ་ཀར་བྷག་ནི་གཟའ་ཟླ་བ་ནས་ཨ་མི་རི་ཀའི་གྲོས་ཚོགས་སུ་མཇལ་འཕྲད་ཁག་ཅིག་ཞུ་མུས་དང་། སང་གཟའ་ལྷག་པར་ཡང་ཨ་རིའི་གྲོས་ཚོགས་ཀྱི་དམིགས་བསལ་ལྷན་ཚོགས་ཤིག་གི་སྐུ་མདུན་ལ་དྲི་རྩད་ཁག་ཅིག་ལ་ལན་འབུལ་བར་བཅར་དགོས་ཀྱི་ཡོད་པ་རེད། རྒྱ་ནག་གིས་བྱང་ཀོ་རི་ཡ་ནས་ཆོས་ཐོག་ལ་སླེབས་པའི་མི་མང་རང་འཇགས་བྱང་ཀོ་རི་ཡ་ལ་བཙན་འོག་ལ་སློག་རྒྱུ་དེ་ད་དུང་མུ་མཐུད་དེ། བྱང་ཀོ་རི་ཡ་ལ་ལོག་ཚར་དུས་མི་དེ་ཚོར་བཙོན་འཇུག་མནར་གཅོད་མ་ཚད་སྲོག་ཐོག་གི་ཉེས་པ་ཡང་ཕོག་གི་ཡོད་པ་རེད་འདུག། འདི་ལོ་ཕྱི་ལོ་2018་ཀྱི་ད་ལྟ་འདས་པའི་ཟླ་བ་གསུམ་པོ་དེའི་རིང་ལ་ཆ་མཚོན་ན། རྒྱ་ནག་དང་བྱང་ཀོ་རི་ཡའི་ས་མཚམས་དེ་བརྒལ་ནས་བྱང་ཀོ་རི་ཡ་ནས་རྒྱ་ནག་ལ་ཆོས་ཐོག་ལ་འོང་མཁན་མི་མང་ཉུང་མཐར་41་རྒྱ་ནག་གཞུང་གིས་བཙན་བཟུང་བྱས་ཡོད་པ་དང་། ཡང་འདས་པའི་ཕྱི་ལོ་2017་གྱི་ཕྱི་ཟླ་12་དང་དེའི་གོང་གི་ཕྱི་ཟླ་7་པའི་བར་ལ་མི་100་ལྷག་བཙན་བཟུང་བྱས་ཡོད་པ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བརྗོད་ཀྱི་འདུག། བྱང་ཀོ་རི་ཡ་ནས་ཆོས་ཐོག་ལ་ཡོང་མཁན་གྱི་མི་དེ་རྣམས་བྱང་ཀོ་རི་ཡ་ལ་ལོག་ན་ཁོང་ཚོའི་སྲོག་ལ་ཉེན་ཁ་ཡོད་པ་དེ་རྒྱ་ནག་གིས་ཤེས་བཞིན་དུ་རྒྱ་ནག་གིས་བྱང་ཀོ་རི་ཡའི་སྲིད་གཞུང་ལ་རྩིས་སྤྲད་ཀྱི་ཡོད་པ་དེ་ལ་སྐྱོན་བརྗོད་བྱུང་སྲོལ་ཡོད་པ་དེའི་ཐད་དེང་རྒྱལ་སྤྱིའི་སྲིད་དོན་གྱི་ནང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་གྲྭ་མཚམས་འཇོག་ཡོང་དོན་གྱི་གྲོས་མོལ་གྱི་གྲ་སྒྲིག་གི་སྐབས་འདིར་བྱང་ཀོ་རི་ཡ་ནས་ཡོང་མཁན་གྱི་ཆོས་ཐོག་ལ་ཡོང་མཁན་གྱི་མི་སེར་ཚོས་རྒྱ་ནག་ཚོ་ལ་རྒྱ་ནག་གི་དྲག་གནོན་ད་དུང་ཇེ་སྡུག་ཏུ་འགྲོ་ཉེན་དབྱེ་ཞིབ་དང་བློ་འཚབ་སྟོན་མཁན་འདུག། ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་སུའི་ཙར་ལན་གྱི་གྲོང་ཁྱེར་ཌེ་ཝོས་སུ་འཚོགས་སྲོལ་ཡོད་པའི་འཛམ་གླིང་དཔལ་འབྱོར་གྱི་གླེང་སྟེགས་ཞེས་པའི་ཚོགས་ཆེན་གྱི་རྒྱ་མིའི་ངོ་དྲ་དེ་གཟའ་མིག་དམར་ལ་རྒྱ་མིའི་ཞིང་ཆེན་ཧའེ་ནན་ཟེར་བའི་ནང་དུ་འཚོགས་པའི་སྐབས་སུ། ཀུན་གྱིས་དོ་སྣང་ཟབ་པོ་བྱས་པའི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་མཚན་དང་། ཡང་ཨ་རི་དང་རྒྱ་ནག་གི་བར་ལ་ཚོང་གི་འགྲན་རྩོད་འབྲེལ་ཡོད་ཀྱི་འགལ་ཟླ་ཇེ་ཆེར་སོང་པའི་སྐོར། ཞི་ཅིན་ཕིང་གིས་ཁ་ཐུག་ཐད་ཀར་ལ་ཚིག་གང་ཡང་སྨོས་མེད་པ་རེད། འོན་ཏེ་ཞི་ཅིན་ཕིང་གི་གཏམ་བཤད་དེའི་རིང་ལ། རྒྱ་ནག་གི་སྒོ་མོ་ཕྱེ་ཡོད་པ་ལན་42་ཙམ་བརྗོད་ཡོད་པ་དེ་ནི་རྒྱ་མི་དང་ཨ་མི་རི་ཀའི་གཞུང་གཉིས་ཀྱི་ཚོང་གི་ཐད་ལ་ལམ་ཕྱོགས་ཀྱི་ཁྱད་པར་འབུར་དུ་བསྟན་རྒྱུ་ཞིག་ལ་དབྱེ་ཞིབ་པ་ཚོར་དོ་སྣང་བྱུང་ཞིང་། ཞི་ཅིན་ཕིང་གིས་ཚོང་ལས་དང་ཚོང་འབྲེལ་གྱི་ཐད་ལ་ལེགས་བཅོས་མདུན་སྐྱོད་བྱ་རྒྱུ་བརྗོད་པ་སོགས་གཏམ་བཤད་དེ་ནི། སྲིད་འཛིན་ཊམ་དང་རྒྱ་ནག་གི་བར་ལ་ཕྱོགས་གཉིས་ཀྱི་ཐོན་ཟོག་ལ་ཕྱོགས་གཉིས་པོས་སྒོ་ཁྲལ་སྤར་རྒྱུ་སོགས་ཀྱི་འཐེན་སྐྱོང་དང་ཡོངས་སུ་འབྲེལ་བ་ཡོད་པ་ཞིག་དབྱེ་ཞིབ་འདུག། ཐུགས་རྗེ་གནང་། འཕྲིན་ལས་ཆོས་ལགས། ད་ལྟ་ལྷན་རྒྱས་ཚོ་སྙན་སྒྲོན་ཞུ་བཞིན་པའི་ལས་རིམ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America་རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ཆུ་ཚོད་1་གི་ལས་རིམ་འདིའི་ནང་ལ་ཡང་སྙན་སྒྲོན་ཞུ་རྒྱུའི་ཁོངས་སུ། བོད་ཀྱི་ལོ་རྒྱུས་ནང་ཆེས་རིང་ཤོས་ཀྱི་བང་སོ་ཞིག་རྙེད་ཡོད་པ། ད་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་རྩོད་ནང་མོན་གྷོ་རུ་ཁག་ལ་གསེར་གྱི་རྟགས་མ་ཐོབ་ཡོད་པ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ནས་དྲ་རྒྱའི་བརྒྱུད་ལམ་ངོ་དེབ་གསར་གཏོད་བྱེད་མཁན་དེར་གསང་བ་དམ་འཛིན་བྱེད་སྟངས་ཐད་དྲི་ཞིབ་ཞིག་གནང་གི་ཡོད་པའི་སྐོར་དང་། རྒྱ་ནག་གི་སྲིད་འཛིན་ཞི་ཡིས་རྒྱ་ནག་གཞུང་གིས་སྒོ་ཁྲལ་ཆུང་དུ་གཏོང་རྩིས་ཡོད་ལུགས་སྐོར་ལ་གསུངས་པ་ཞིག་དང་། སི་རི་ཡའི་ནང་རྫས་སྦྱོར་དུག་རླངས་བཏང་བ་དེར་ཨ་མི་རི་ཀས་ལན་འབོད་ཚ་ནན་ཞིག་སློག་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་དང་། སྲིད་འཛིན་ཊམ་མཆོག་གིས་རྒྱ་ནག་ལ་སྒོ་ཁྲལ་སྤར་གྱི་ཡོད་མེད་དེ་ཡིས་མ་འོངས་པའི་ལངས་ཕྱོགས་ཇི་ཡིན་ ཤེས་རྟོགས་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་དང་། བྱང་ཀོ་རི་ཡས་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་ཞུ་རྒྱུར་གྲ་སྒྲིག་ཡིན་ཞེས་བཤད་ཡོད་པའི་སྐོར་དང་། ཐའེ་ཝན་དང་རྒྱ་ནག་དབར་འཁོན་འཛིན་ཇེ་མཐོར་འགྲོ་གི་ཡོད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ད་ལྟ་དེ་རིང་གི་ལས་རིམ་ཐོག་མ་དེ་ཡང་ཉེ་ཆར་བོད་རང་སྐྱོང་ལྗོངས་དང་རྒྱ་ནག་ཧྲེན་ཞིང་ཆེན་གྱི་གནའ་རྫས་ཞིབ་འཇུག་པ་སྐོར་ཞིག་གིས་ཞིབ་འཇུག་བྱས་པའི་བརྒྱུད། སྟོད་མངའ་རིས་རྩྭ་མདའ་རྫོང་ཁོངས་སུ་ཡོད་པའི་གད་པ་གསེར་ལུག་གི་བང་སོ་དེ་དེ་སྔ་རྙེད་སོན་བྱུང་ཡོད་པ་བོད་ཀྱི་བང་སོའི་རྙེད་སོན་བྱུང་བའི་གྲས་ནས་ལོ་རྒྱུས་ཆེས་རིང་ཤོས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་དཀོན་མཆོག་དོན་གྲུབ་ལགས་ནས་ངོ་སྤྲོད་གནང་གི་རེད། སྟོད་མངའ་རིས་རྩྭ་མདའ་རྫོང་གི་ཁོངས་སུ་ཡོད་པའི་གད་པ་གསེར་ལུག་གི་བང་སོ་ནི་བོད་ཀྱི་ལོ་རྒྱུས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱུང་འདུག་རྒྱ་ནག་གི་ཞིན་ཧྭ་གསར་འགྱུར་ཁང་གིས་དེ་རིང་སྤྱི་ཟླ་4པའི་ཚེས་10ཉིན་གད་པ་གསེར་ལུག་གི་བང་སོའི་སྐོར་གྱི་གནས་ཚུལ་འཁོད་ཡོད་པའི་ནང་དུ། བོད་རང་སྐྱོང་ལྗོངས་རིག་དངོས་གནའ་དཔྱད་ཞིབ་འཇུག་ཁང་དང་རྒྱ་ནག་ཧྲན་ཞི་ཞིང་ཆེན་གནའ་རྫས་ཞིབ་འཇུག་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གནའ་རྫས་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་རྩྭ་མདའ་རྫོང་གི་གླང་ཆེན་ཁ་འབབ་ཀྱི་རྒྱུད་དུ་ཡོད་པའི་གད་པ་གསེར་ལུག་གི་གནའ་ཤུལ་དུ་སོང་ནས། གནའ་རྫས་སྔོག་འདོན་དང་བརྟག་དཔྱད་བྱས་ཏེ། གད་པ་གསེར་ལུག་གི་བང་སོ་ནི་ད་སྔ་བོད་ཀྱི་ལོ་རྒྱུས་ཆེས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱུང་འདུག་ཐེངས་འདིར་གནའ་རྫས་བརྟག་དཔྱད་ལ་འགན་གཙོ་བོ་འཁུར་མཁན་བོད་རང་སྐྱོང་ལྗོངས་རིག་དངོས་གནའ་དཔྱད་ཞིབ་འཇུག་ཁང་གི་འགན་འཛིན་གཞོན་པ་ཤར་རྒན་དབང་འདུས་ཡིས་ངོ་སྤྲོད་བྱས་ཡོད་པའི་ནང་དུ། བང་སོ་འདིའི་ནང་ཡོད་པའི་གནའ་རྫས་དག་ལ་ཁྲོ་བའི་རང་བཞིན་ཅན་གྱི་ཐན་རྫས་ཀྱི་བརྟག་ཐབས་སྤྱད་ནས་བརྟག་དཔྱད་བྱས་མཐར། གད་པ་གསེར་ལུག་གི་བང་སོ་འདིར་ད་ལྟའི་བར་ལོ་3000ནས་3560གི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཞིག་དང་། ད་ལྟའི་བར་ལོ་2127ནས་2310ཡི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཅིག་བཅས་དུས་རབས་མི་འདྲ་བ་གཉིས་རིང་གི་བང་སོ་ཡོད་པ་དང་། བང་སོ་སྔོན་མའི་སྐོར་དེ་ཚོ་མང་ཆེ་བ་རྡོ་ཕུག་ཡིན་པ་དང་། རྗེས་མའི་སྐོར་དེ་ཚོ་ས་ཕུག་ཡིན་པར་བརྗོད་འདུག་གད་པ་གསེར་ལུག་གི་བང་སོ་འདི་ནི་མངའ་རིས་རྩྭ་མདའ་རྫོང་དང་སྤྱི་ལེ་10ཡི་མཚམས་ན་ཡོད་ཅིང་། ཐེངས་འདིའི་བརྟག་དཔྱད་བརྒྱུད་ནས་གད་པ་གསེར་ལུག་གི་བང་སོ་འདི་ད་སྔ་རྙེད་ཡོད་པའི་གྲས་ནས་བོད་ཀྱི་བང་སོ་ཆེས་སྔ་ཤོས་ཡིན་པར་ངོས་ཟིན་པ་མ་ཟད། གླང་ཆེན་ཁ་འབབ་རྒྱུད་ཀྱི་གནའ་ཤུལ་ལ་སྤྱིའི་ཆ་ནས་ངོས་འཛིན་གསར་བ་ཞིག་དང་། མངའ་རིས་ཡུལ་གྱི་གནའ་བོའི་རིག་གནས་འཕེལ་རྒྱས་ཀྱི་བརྒྱུད་རིམ་ལ་ཞིབ་འཇུག་དང་། ཉེ་འཁོར་ས་ཆ་གཞན་གྱི་གནའ་རྫས་ལ་བརྟག་དཔྱད་བྱེད་རྒྱུ་བཅས་ལ་ཞིབ་འཇུག་གི་རྒྱུ་ཆ་དང་ཁུངས་སྣེ་མང་པོ་ཞིག་རྙེད་ཡོད་པར་ངོས་འཛིན་བྱེད་བཞིན་འདུག་ད་ཐེངས་གད་པ་གསེར་ལུག་གི་བང་སོའི་ནང་རྙེད་པའི་དངོས་རྫས་ལ་རྫ་ཆས་དང་རྡོ་ཆས། ཟངས་ཀྱི་རིགས་དང་ཤེལ་གྱི་རིགས། གཞན་ཡང་རུས་པ་དང་ཤིང་གི་རིགས། ཀོ་བའི་རིགས་སོགས་དངོས་རྫས་སྣ་300ལྷག་རྙེད་ཡོད་པ་དང་། མིའི་རུས་པ་དང་སྲོག་ཆགས་ཀྱི་རུས་པ། སོལ་བ་སོགས་དངོས་རྫས་རིགས་20ལྷག་ལ་དམིགས་བསལ་གྱིས་ཞིབ་འཇུག་བྱེད་ཀྱི་ཡོད་པའི་སྐོར་ཀྱང་བརྗོད་འདུག་ཐེངས་འདིའི་ཞིབ་འཇུག་པའི་གྲས་ཀྱི་མི་སྣ་གཙོ་བོ་ཤར་རྒན་དབང་འདུས་ལགས་ཀྱིས་ལོ་མང་པོའི་རིང་བོད་ཀྱི་གནའ་རྫས་སྲུང་སྐྱོབ་དང་ཞིབ་འཇུག་གི་ཕྱག་ལས་གནང་མྱོང་བ་མ་ཟད། བོད་ཀྱི་གནའ་བོའི་འཛུགས་སྐྲུན་དང་རི་མོའི་སྐོར་ལ་ཉམས་ཞིབ་དང་། སི་ཁྲོན་ཞིང་ཆེན་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་སུ་གདན་ཞུའི་དགེ་རྒན་སོགས་ཀྱི་ཕྱག་ལས་ཀྱང་གནང་མྱོང་ལ། རྒྱ་ནག་གི་རྒྱལ་ཁབ་རིམ་པའི་གནའ་རྫས་ཞིབ་འཇུག་གི་ཆེད་ལས་པ་དང་། དམིགས་བསལ་གནའ་རྫས་བརྟག་ཐབས་བརྒྱུད་ནས་མང་ཡུལ་གུང་ཐང་རྒྱལ་རབས་ཀྱི་སྐོར་ལ་ཡང་ཞིབ་འཇུག་སྙན་ཐོ་བཏོན་ཡོད་པ་རེད། གད་པ་གསེར་ལུག་གི་བང་སོ་ཡོད་སའི་རྩྭ་མདའ་རྫོང་ནི་མངའ་རིས་ཡི་ལྷོ་ནུབ་སུ་ཡོད་ཅིང་། རྒྱ་ནག་གི་པའེ་ཏོ་ཅེས་པའི་དྲ་རྒྱ་གཞིར་བཟུང་ན། སྤྱི་ལོ་2010ལོར་རྒྱ་ནག་གི་མི་འབོར་ཞིབ་བཤེར་བྱས་པའི་སྐབས་སུ་རྩྭ་མདའ་རྫོང་སུ་མི་གྲངས་6883ཡོད་པ། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་ཆེས་ཉུང་བའི་རྫོང་གི་གྲས་སུ་བཞག་ཡོད་པ་དང་། རྫོང་འདིའི་ཁོངས་སུ་ད་ལྟ་གྲོང་རྡལ་གཅིག་དང་ཡུལ་ཚོ་དྲུག་ཡོད་པར་བཤད་འདུག་རྩྭ་མདའ་རྫོང་སོགས་མངའ་རིས་ནས་རྙེད་པའི་གནའ་ཤུལ་དང་། གཞན་ཡང་ཆབ་མདོ་ཁ་རུབ་ནས་རྙེད་པའི་གནའ་རྫས། མཚོ་སྔོན་དུར་ལམ་ནས་རྙེད་པའི་བང་སོ། ཞིན་ཅང་ནས་རྙེད་པའི་ཁྲམ་ཤིང་གི་ཡི་གེ་སོགས་ནི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་རྒྱུ་ཆ་གལ་ཆེན་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ། ལོ་འདིའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་འགྲན་བསྡུར་ནང་མཐའ་མའི་རྒྱལ་ཁ་ཐོབ་ཡོད་འདུག་པ་དང་། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩེད་མོའི་འགྲན་བསྡུར་སྙན་གྲགས་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་སོགས་ཀྱི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་ནང་། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་རུ་ཁག་གིས། སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་ལ་སྤོ་ལོ་2དང་ཀླད་ཀོར་གྱི་བར་ཁྱད་ཐོག་ཕམ་ཉེས་བཏང་ནས། མོན་གྷོ་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་འདུག་པ་དང་། དེ་ཡང་རེས་གཟའ་མིག་དམར་ཉིན། ལོ་འདིའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་མཐའ་མའི་རུ་ཁག་གཉིས་ཀྱི་དབར་འགྲན་བསྡུར་བྱས་འདུག་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩེད་རིགས་འགྲན་བསྡུར་སྙན་གྲགས་ཆེ་ཤོས་དེ་ཡིན་པ་དང་། 1982ལོར་འགྲན་བསྡུར་དེ་ཐོག་མར་འགོ་འཛུགས་བྱས་པ་ནས་ལོ་ལྟར་གོ་སྒྲིག་བྱེད་ཀྱི་ཡོད་པའི་རྩེད་མོའི་ཚོགས་ཚོམས་ཆེ་ཤོས་དེ་ཡིན་པ་རེད། ད་ལོའི་འགྲན་བསྡུར་དེའི་ནང་རྒྱ་གར་དང་བལ་ཡུལ། ཁེ་ན་ཌ་བཅས་ནས་རུ་ཁག་18ཀྱིས་མཉམ་ཞུགས་གནང་ཡོད་པ་དང་། ཉིན་གྲངས་10འི་འགྲན་བསྡུར་འདིར་རུ་ཁག་ཕན་ཚུན་འགྲན་བསྡུར་29བྱས་རྗེས། མཐའ་མའི་རུ་ཁག་བཞིའི་ཁོངས་སུ་མོན་གྷོ་རུ་ཁག་གིས་ཁེ་ན་ཌའི་ཆོལ་གསུམ་རུ་ཁག་ལ་ཕམ་ཉེས་བཏང་བ་དང་། སྒང་ཏོག་རུ་ཁག་གིས་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་ཕམ་ཉེས་བཏང་ནས་མཐའ་མའི་འགྲན་བསྡུར་ནང་ཚུད་འདུག། མཐའ་མའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་གནང་མཁན་རྒྱ་གར་བ་ལྕམ་ཨ་ཤ་རེ་ཌི་ཕེབས་ནས་འགྲན་བསྡུར་འགོ་འཛུགས་ཀྱི་གཏམ་བཤད་གནང་བའི་ནང་། སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་ནང་རྐང་རྩེད་སྤོ་ལོའི་རྩེད་ཐང་ལེགས་པོ་ཞིག་གསར་རྒྱག་བྱེད་ཐུབ་པར་བསྔགས་བརྗོད་གནང་བ་དང་། བོད་མི་ཚོ་མཉམ་འཛོམས་བྱེད་ཡུལ་རྩེད་ཐང་ལྟ་བུ་ཞིག་ཡོད་པ་དེ་ཡིས་བོད་དོན་འཐབ་རྩོད་ལ་ནུས་པ་ཆེན་པོ་ཡོང་རྒྱུ་དང་། རྒྱལ་ཡུམ་ཆེན་མོ་གསེར་གྱི་རྟགས་མའི་འགྲན་བསྡུར་དེ་བོད་དོན་འཐབ་རྩོད་དང་འབྲེལ་བ་ཆེན་པོ་ཡོད་པས། རྒྱུན་དུ་ཐུགས་སྣང་ཆེན་པོ་གནང་གི་ཡོད་ཅེས་གསུངས་འདུག། Gyalyum Chenmo Memorial Gold Cup Football Tournament is very close. རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་འགྲན་བསྡུར་འདི་རྒྱུན་དུ་ངོས་དང་སེམས་ཐག་ཉེ་བོ་ཡོད་པའི་རྩེད་འགྲན་ཞིག་ཡིན་པ་དང་། རྩེད་མོའི་འགྲན་བསྡུར་འདི་བོད་དོན་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པར་བརྟེན། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ལས་གལ་ཆེ་བར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། སྐུ་མགྲོན་གཙོ་བོས་མཐའ་མའི་འགྲན་བསྡུར་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་གནང་རྗེས། འདས་པའི་ཉིན་གྲངས་10འི་རིང་འགྲན་བསྡུར་29བྱས་རྗེས། མཐའ་མ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་། སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་གཉིས་དབར་འགྲན་བསྡུར་དེ་འགོ་འཛུགས་གནང་འདུག། མི་མང་དབར་ལ་ཡང་དངངས་སྐྲག་ཆེན་པོ་ཞེ་པོ་འདུག། སྒང་ཏོག་རུ་ཁག་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ལ། ད་ག་ནང་བཞིན་མོན་གྷོ་རྩེད་འགྲན་རུ་ཁག་གི་ཧུར་ཐག་པ་དང་རྩེད་མཁན་གྱི་རུ་ཁག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་ཨ་ནི་གོ་སྐབས་ད་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཉི་མ་10རིང་ལ་ཡ་ཕར་ཚུར་འགྲན་བསྡུར་གནང་བའི་རྗེས་ལ་ཡ་མཐའ་མའི་མཐའ་གཞུག་རུ་ཁག་གཉིས་ལྷག་བསྡད་ཡོད་རེད། It's between DYSA མོན་གྷོ་དང་ད་དེ་གི་རུ་ཁག་དེ་ཆགས་བསྡད་ཡོད་རེད། སྒང་ཏོག་གི་རུ་ཁག་དེ་ཆགས་བསྡད་ཡོད་རེད། ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་འགྲན་བསྡུར་བྱས་རྗེས། མོན་གྷོ་རུ་ཁག་གི་རྩེད་འགྲན་པ་པ་སངས་ཀྱིས་སྒང་ཏོག་གི་སྒོ་ལ་སྤོ་ལོ་བླུགས་ནས་མོན་གྷོ་རུ་ཁག་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེ་རུ་སོང་འདུག། Ball in danger, ball in danger, and this may be the first goal from the striker of DYSA Mongkot. Palsang is his name, and he became the lucky scorer for Mongkot. དེ་རྗེས་རུ་ཁག་གཉིས་དབར་འགྲན་བསྡུར་རྣོ་ངར་ཆེན་པོ་བྱས་རྗེས། སྒང་ཏོག་རུ་ཁག་གི་སྒོ་འགྲམ་དུ་སྒང་ཏོག་རུ་ཁག་གི་རྩེད་འགྲན་པ་གཅིག་ནོར་འཛོལ་གྱི་ཉེས་པ་བསགས་པར་བརྟེན། མོན་གྷོ་རུ་ཁག་ལ་སྒོ་ནང་ཐད་ཀར་སྤོ་ལོ་གཞུ་རྒྱུའི་གོ་སྐབས་ཐོབ་པར། མོན་གྷོ་རུ་ཁག་གི་རྩེད་འགྲན་པས་ནོར་འཁྲུལ་གང་ཡང་མེད་པར་སྒོའི་ནང་སྤོ་ལོ་གཞུས་ཏེ། མོན་གྷོ་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་རྒྱུ་ངེས་པ་ལྟ་བུ་གྱུར་འདུག། The penalty kick given in favor of DYSA Mongkot. With referee's whistle, the penalty kick will take 17. It's a goal. It's a goal by jersey number 17. And this is the second goal from DYSA Mongkot. སྐར་མ་90འི་རིང་འགྲན་བསྡུར་བྱས་པའི་མཐའ་མ་མོན་གྷོ་རུ་ཁག་གིས་སྒང་ཏོག་རུ་ཁག་གི་སྒོ་ལ་སྤོ་ལོ་གཉིས་བླུགས་ནས་མོན་གྷོ་རུ་ཁག་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྒྱལ་ཁ་ཐོབ་འདུག། མོན་གྷོ་རུ་ཁག་འགན་འཛིན་པ་སངས་ཚེ་རིང་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན་ལ། ད་ལམ་ཁོང་ཚོའི་རུ་ཁག་ལ་རྒྱལ་ཁ་ཐོབ་པ་དེ་ནི་རྐང་རྩེད་སྤོ་ལོའི་རྩེད་མོ་བ་ཚོས་རྒྱུན་རིང་པོར་སྦྱོང་བརྡར་བྱས་པའི་གྲུབ་འབྲས་ཤིག་དང་། ལྷག་པར་གཞིས་ཆགས་མི་མང་ཚོས་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱབ་སྐྱོར་ཆེན་པོ་གནང་བར་བརྟེན། ད་རིང་གི་གྲུབ་འབྲས་དེ་བྱུང་བར་ངོས་འཛིན་གནང་གི་ཡོད་ཅེས་གསུང་གི་འདུག། འདི་ང་ཚོའི་ངོས་ནས་ཅིག་གིས་རྒྱལ་ཁ་ཐོབ་ནས་ཅིག་གིས་ང་ཚོ་གི་གྲུབ་འབྲས་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ག་རེ་ཟེར་ན། ཅིག་གིས་རྩེད་མོ་འདི་འདྲ་ད་ཅིག་གིས་རྒྱལ་ཡུམ་ཆེན་མོ་དྲན་རྟེན་འདིའི་ངོས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྡིངས་ཆ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཅིག་གིས་ང་ཚོ་ལོ་གཞོན་པ་མང་པོ། ང་ཚོ་གཞིས་ཆགས་དེར་ལོ་གཞོན་པ་མང་པོ་བྱེད་དུས་ག་ལ་འདི་གིས་ཅིག་གིས་རྩེད་མོ་རྩེ་མཁན་དང་ང་ཚོ་རྩེད་རིགས་ཚོགས་ཆུང་ལ་ཅིག་གིས་ད་མཐུན་འགྱུར་ཅིག་གནང་ལ་ཅིག་གིས་སྤུ་གུ་ཚོས་གིས་མུ་མཐུད་ནས་ཅིག་རྩེད་མོ་ཡར་རྒྱས་ཡོང་བ་དང་རྩེད་མོ་ལ་དོ་སྣང་སྤྲད་ཡ་གི་དེ་འདྲས་ཀྱི་ད་ང་ཚོ་རྒྱལ་ཁ་གྲུབ་འབྲས་གཅིག་ང་ཚོ་ངོས་འཛིན་ཞུ་ཡོད་རེད། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ནི་འགྲན་བསྡུར་འདི་གོ་སྒྲིག་གནང་མཁན་གཙོ་བོ་དེ་ཡིན་པ་དང་། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱི་རྒྱུན་ལས་དྲུང་ཆེ་པ་སངས་དོན་གྲུབ་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་ལ། ད་ལམ་གྱི་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་དང་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུ་སོགས་ལམ་ལྷོང་ལྡན་པ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ཐེངས་མ་24པ་དེ་བདེ་སྐྱིད་སླར་གསོའི་གཞིས་ཆགས་ཁོངས་ལ་ང་ཚོ་ད་ལྟ་བདེ་སྐྱིད་སླར་གསོའི་སྐུ་ངོ་གཞིས་འགོ་ནས་གཙོས་པའི་གི་ཨ་ནི་ཁེ་ཕན་ཚོགས་པ་དང་ང་ཚོ་མཉམ་རུབ་ཀྱིས་ད་ལྟ་དེ་ལ་ཅིག་ཉིན་མཐའ་མ་འདིར་ད་ལེགས་གྲུབ་བྱུང་རྗེས་ངེད་ཀྱིས་འདི་ད་ལྟ་དེ་ལ་དཀའ་ངལ་མང་པོ་བྱུང་སོང་ལ། ཨ་ནི་རྩེད་མོ་རྩེ་མཁན་ཚོ་ལ་གོ་སྐབས་མང་པོ་བྱས། ཨ་ནི་དེའི་སྒང་ལ་གཅིག་གི་རྩེད་མོ་གི་རིམ་པ་དང་རྩེད་མོ་གི་ཁ་སོ་རེ་སོ་སོ་གི་རྩེད་འགྲན་དུ་མ་སྟོན་ཐུབ་ཡས་ཀྱི་རིམ་པ་ཚད་མཐོ་པོ་ཅིག་ལ་ངོས་འཛིན་ཤུགས་ཆེན་པོ་ཅིག་བྱེད་བསྡད་ཡོད། གང་ལགས་ཞུ་ན་ཐང་ག་དེ་ཐང་ག་དེ་ད་ལྟ་བར་དུ་ད་བཙན་བྱོལ་ནང་ཡོད་པའི་ནང་གི་ཐང་ག་ཆེ་ཤོས་གྲས་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་རྩེད་འགྲན་པ་ཚོ་ཡིན་ན་སོ་སོའི་ངོས་ནས་ཅིག་ག་དེ་རྩེད་ཡས་ཀྱི་རིགས་ལ་རྣམ་དཔྱོད་གང་ཅིའི་ཐོག་ལ་ཅིག་གི་དཀའ་ངལ་རྒྱུན་ནས་མེད་པ་ཅིག་དེ་འདྲས་ཀྱི་ཐོག་ནས་རྩེད་པ་སོང་ཙང་འདི་གིས་ངེད་ཀྱི་ད་ལྟའི་དེ་རྒྱལ་ཁ་ཕྱུག་པོ་ཅིག་ལ་ད་ངོས་འཛིན་ཞུ་གི་ཡོད། ཁོང་གིས་མུ་མཐུད་གསུངས་དོན་ལ། འདས་པའི་ལོ་མང་རིང་འགྲན་བསྡུར་རིམ་པར་བྱས་པ་དང་བསྡུར་ན་བོད་མིའི་སྤྱི་ཚོགས་ནང་རྐང་རྩེད་སྤོ་ལོའི་སྤུས་ཚད་ལ་ཡར་རྒྱས་ཆེན་པོ་སོང་འདུག་པ་དང་། དེང་སྐབས་རྒྱ་གར་གྱི་རྐང་རྩེད་སྤོ་ལོའི་རུ་ཁག་ཆེ་ཁག་མང་པོས་བོད་པ་རྐང་རྩེད་སྤོ་ལོ་བ་མཁས་པ་མང་པོར་ཁོང་ཚོའི་རུ་ཁག་ནང་ཡོང་དགོས་པའི་མགྲོན་འབོད་བྱེད་མཁན་མང་དུ་འགྲོ་བཞིན་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ནང་ཁུལ་ཟེར་ན་བེད་སྤྱོད་པ་ལ་ད་སྤུས་ཚད་ཧང་སང་གི་ཡག་པོ་ཆགས་བསྡད་རེད་ལ། སྔོན་མ་ཡིན་ན་ཅིག་ང་ཚོ་རྩེད་མོ་གི་རྩེད་འགྲན་པ་འདི་ཚོ་ཅིག་སོ་སོའི་ནང་ཁུལ་རྩེད་པ་བྱས་འདི་འདྲས་མ་གཞི་གཞན་པ་ཅིག་གལ་ཡོད་མ་རེད་བ། དེང་སང་རྩེད་འགྲན་པ་མང་པོ་ཞིག་ང་ཚོ་དཔེར་ན་རྩེད་འགྲན་པ་ས་ཆ་ག་ས་ལ་ཡོད་དེ། དཔེར་ན་ང་ཚོ་རྒྱལ་ཡོངས་རྩེད་རིགས་ཀྱི་ནང་ལ་རྐང་རྩེད་སྤོ་ལོའི་གི་བོད་རུ་ཁག་ཆ་བཞག་ན་ཅིག་གི་ག་དུས་ཡིན་ན་ཁོང་ཚོ་རྩེད་མོ་རྩེད་འགྲན་པ་ཤུགས་ཆེ་ཅིག་གི་ཀི་ལབ་རྒྱ་གར་གྱི་ཀི་ལབ་མཐོ་རིམ་མཐོ་ཚད་ནང་ལ་རྩེ་གི་ཡོད་རེད། ཨའི་ལིག་ནང་ལ་རྩེ་བ་འདི་འདྲས་ཡོད་རེད། ད་ལྟ་འདི་རྩེ་བའི་སྐབས་སུ་ང་ཚོ་གི་རྩེད་མོ་རྩེ་མཁན་རིགས་མང་ཆེ་ལ་ཉམས་མྱོང་ཤུགས་ཆེན་པོ་ཡོད་པ་ཅིག་བྱས་ནས་ནི་རྐང་རྩེད་སྤོ་ལོ་གི་ཆེད་དུ་རྒྱལ་ལ་སྔོན་མ་བྱས་ན་ད་ཧང་སང་ཡས་ཀྱི་ཁྱད་པར་ད་ས་དང་གནམ་འདྲ་ཅིག་ཆགས་པ་ཅིག་ཆགས་བསྡད་ཡོད་རེད་རྒྱལ་ལ། འདི་ག་ལ་ད་ལྟ་ཁ་སང་ན་ནིང་ང་ཚོ་གོ་ནི་ཕ་གི་ཁ་ས་འདི་ག་བར་ནར་སི་ཀབ་རྩེ་བའི་སྐབས་སུ་ནས་རྩེད་རིགས་པ་ཚོ་ལ་དེ་མོ་ཧན་བྷ་གན་དང་དེ་ONGC རྒྱ་གར་གྱི་ཀི་ལབ་ཆེ་ནས་ཚོ་གི་ཀོན་ཊེག་བྱས་རྗེས་ང་ཚོ་ནང་ལ་རྩེ་བཅུག་གི་ཡིན་ལབ་ཡ་དང་། ད་ལྟ་མངའ་སྡེ་ལྡི་ལི་མངའ་སྡེ་རེད། ཀར་ནཱ་ཊ་ཀ་མངའ་སྡེ་ཁོང་ཚོས་ཀྱི་ཡིན་ན་ཁྱེད་ཚོ་རྩེད་འགྲན་ཚོ་ང་ཚོ་ལ་རྩེ་བཅུག་ཡས་ཀྱི་ང་ཚོ་འདི་བྱེད་ཀྱི་ཡིན་ཟེར་ཏེ་ཅིག་ཁོ་རྩེད་མོ་གི་རྒྱུས་དང་རྩེད་མོ་གི་རིམ་པ་དེ་གི་ལ་ད་གཙོ་བོ་ཞུ་ཆགས་པའི་ང་ཡིན་དེ་འདྲས་ཅིག་ངོས་འཛིན་ཞུ་ཡོད་གི་ལ། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱིས་བོད་མིའི་སྤྱི་ཚོགས་ནང་རྩེད་རིགས་ཡར་རྒྱས་ཀྱི་ལས་འཆར་ཐོག་དཔལ་འབྱོར་གྱི་ཡོང་སྒོ་མེད་པ་སོགས་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཞིག་ཡོད་ན་ཡང་། དེ་དག་ལ་མ་ལྟོས་པར་བོད་མིའི་སྤྱི་ཚོགས་ནང་རྩེད་རིགས་གོང་འཕེལ་གྱི་ལས་དོན་མུ་མཐུད་བྱེད་བཞིན་ཡོད་པ་མ་ཟད། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་གི་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ངོ་དེབ་ཟེར་བ་འདི་ནི་དེང་སྐབས་འཛམ་གླིང་ཐོག་བེད་སྤྱོད་བཏང་མཁན་མང་ཤོས་ཀྱི་སྤྱི་ཚོགས་འབྲེལ་མཐུད་དྲ་བའི་བརྒྱུད་ལམ་ཞིག་ཆགས་ཡོད་པ་དང་། ཉེ་དུས་དྲ་རྒྱ་འདིའི་བརྒྱུད་ནས་མི་སྒེར་གྱི་གནས་ཚུལ་བསྡུ་རུབ་བྱེད་ཀྱི་ཡོད་པའི་རྙོག་གླེང་མང་པོ་ཞིག་ཐོན་པའི་རྗེས་སུ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ངོ་དེབ་དྲ་རྒྱའི་འགན་འཛིན་སྐུ་ཞབས་མེག་ཛ་ཀར་བྷག་གྲོས་ཚོགས་ལ་སྐད་བཏང་སྟེ་དྲི་རྩད་ཞིག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདིའི་སྐོར་ཚེ་བརྟན་དབང་ཕྱུག་ལགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་འདི་ངོ་དེབ་ཕེ་སི་བུག་ཟེར་ཡས་འདི་དང་འབྲེལ་བའི་ཐོག་ནས་ཅིག་འདི་འདྲའི་རྙོག་གླེང་ཡོང་དགོས་ཡ་རྒྱུ་མཚན་རེ་ཅིག་ག་པར་ཐུག་ཡོད་རེད། གཙོ་བོ་དེ་ཡིན་ན་ད་ད་རེས་ཁ་སང་ཡིན་ན་སྤྱི་ཚོགས་དྲ་ལམ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ག་འདྲ་ཡིན་ན་ད་རྦད་དེ་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ཡིན་ན་འཛམ་བུ་གླིང་སྒང་ལ་བེད་སྤྱོད་བཏང་མཁན་མང་ཤོས་དེ་ཡིན་ན་ཨ་ནི་ངོ་དེབ་ཟེར་མཁན་འདུག་མི་འདུག་ཅིག་ཨིན་ཇིའི་ནང་ལ་ཕེ་སི་བུག་ཟེར་མཁན་དེ་ཆགས་བསྡད་ཡོད་རེད། ད་རྒྱ་ནག་ནང་ལོགས་ལ་ད་ཕེ་སི་བུག་ཟེར་དེ་ཡོང་མ་བཅུག་བྱས་བྱས་ཡིན་ན་བེད་སྤྱོད་བཏང་མཁན་ཡོད་མ་རེད། དེ་ལས་རྒྱ་ནག་ཕར་ཕུད་པའི་ཅིག་ཨ་མི་རི་ཀ་གཅིག་པོ་མ་ཡིན་པར་ད་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལམ་ཅིག་གི་འདི་དྲ་ལམ་བཀག་གི་མེད་པའི་ཞོར་ལ་ཡ་གང་ལྟར་ཨ་ནི་ད་ཅིག་མི་ཚང་མ་ལོག་གི་སྤྱི་ཚོགས་ཀྱི་དྲ་ལམ་བེད་སྤྱོད་བཏང་ཡ་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ད་རྙོག་དྲ་དེ་ག་རེ་ཐོན་པ་རེད་ཟེར་ན། ཉེ་དུས་ཡིན་ན་ཨ་ནི་དོ་བར་ཡ་ད་ཨིན་ཇིའི་ནང་ལ་ཡོད་པའི་ཡིན་ན་ཅིག་གི་དྲ་ལམ་གྱི་བཟོ་ཚོང་ལས་ཁང་ཅིག་གིས་ཡིན་ན་ཁོང་ཚོའི་ངོ་དེབ་ཟེར་དེ་བརྒྱུད་བྱས་ཡིན་ན་ད་དེའི་སྒང་ལ་ཡ་མི་རྦད་དེ་དུང་ཕྱུར་ཁ་ཤས་ཀྱིས་ཨ་ནི་ད་རེས་ཁ་སང་བེད་སྤྱོད་བཏང་གི་ཡོད་ཙང་། ད་མི་སོ་སོ་སོའི་ཅིག་གི་ལོ་ཁམས་དང་འདི་འདྲས་བྲིས་ཡོད་པ་མ་ཟད་ཡིན་ན་ད་སོ་སོ་བེད་སྤྱོད་བཏང་དུས་ཙམ་པ། དཔེར་ན་ཆ་བཞག་པ་ཡིན་ན་ཅིག་ཆབ་སྲིད་ཀྱི་ལྟ་བའི་ཐོག་ལ་ཡིན་པ་ཡིན་ན་ད་ང་ཅིག་མི་ཅིག་གི་སྒེར་ཅིག་ཆ་བཞག་བྱས་ཨ་མི་རི་ཀའི་ནང་ཡིན་པ་ཡིན་ན་ང་ཨ་ནི་ཅིག་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་དགའ་པོ་ཡོད་མཁན་མི་ཅིག་ཡིན་ན་ད་ངས་སྲིད་འཛིན་ཌོ་ནལ་ཁྲོམ་གི་ཡག་པོ་འདུག་ཟེར་ཡག་གི་འདི་ཅིག་གི་གནས་ཚུལ་འདི་འདི་སྒང་ལ་ཡ་ད་ཅིག་གི་མི་གཞན་པ་ཚགས་པར་སྒང་ཐོན་ཀྱོག་ཡིན་ནའི་རེད། དོ་སྟོན་ཀྱོག་འདི་གཞན་པ་ཅིག་སྒང་ལ་ཡ་སྟོན་པ་ཡིན་ན། ཁོས་དེ་གང་སྟོན་པ་ཡིན་ན་འདི་ནས་ཡིན་ན་མི་དེའི་ཆབ་སྲིད་ལྟ་བ་མཐོང་འདུག་རེད། ད་ག་ནང་བཞིན་གྱི་ད་ཅིག་གི་ཅ་ལག་ག་གེ་དགའ་པོ་ཡོད་མེད་དང་ཨ་ནི་འདི་འདྲས་ཀྱི་ད་ག་འདྲ་མི་སྒེར་གྱི་སོ་སོའི་དགའ་ཉེ་དང་འདི་ཚོ་མང་པོ་ཞེ་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་པའི་སོང་ཙང་ད་བྱས་ཙང་བཟོ་ཚོང་ལས་ཁང་དེ་ཡིན་ན་ཨ་ནི་ངོ་དེབ་ལ་ཡང་དངུལ་སྤྲད་བྱས་ངོ་དེབ་བརྒྱུད་བྱས་ཡིན་ན་ ད་མི་སྒེར་གྱི་འདི་གང་ལྟར་ཅིག་གི་སོ་སོའི་གནས་སྟངས་དང་ཆབ་སྲིད་ལྟ་བ་དང་དེ་ཚོ་མི་ཡིན་ན་ཕལ་ཆེར་ས་ཡ་80་ཅིག་གི་ཨ་ནི་གནས་ཚུལ་བསྡུས་ཡོད་ས་རེད། ད་དེ་རྒྱལ་ཁབ་ཁ་ཤས་ནང་ལ་ད་ཕལ་ཆེར་གྱི་སྣང་བ་སྐད་བཏང་དགོས་ཀྱི་མ་རེད། དཔེར་ཆ་བཞག་ན་རྒྱ་ནག་ནང་ལ་ཡིན་པས་ན་ད་རྦད་དེ་དེ་འདྲས་སུ་འདས་ལ་ད་ག་མི་སྒེར་གྱི་གང་ལྟར་གསང་བ་སྐད་ཉར་ཡག་སྐད་ཡོད་མ་རེད། ལམ་སང་སྣང་བ་བཏང་མ་རེད། ལས་ཡིན་ན་ད་ཨ་མི་རི་ཀ་ཡིན་ནའི་རེད། ཡུ་རོབ་དག་ལ་ཞེ་པོ་ཅིག་གི་དེ་ཡིན་ན་གནས་ཚུལ་འགན་ཆེ་པོ་བྱེད་དགོས་རེད། བྱས་ཙང་གནས་ཚུལ་དེའི་རྐྱེན་པས་ད་ད་རིང་ཡིན་ན་ད་དྲ་ལམ་དེ་འགོ་ཁྲིད་གཙོ་བོ་ཛ་ཀར་བྷར་ཟེར་མཁན་དེ་ཡིན་ན་གྲོས་ཚོགས་ལ་སྐད་བཏང་བྱས་ད་ད་རིང་དྲི་ཞིབ་བྱས་དེ་ཡིན་ན་ད་རེས་ཁ་སང་ཡིན་ན་ཨ་མི་རི་ཀ་གཅིག་པོ་མ་ཡིན་པ་ཡུ་རོབ་དང་རྒྱལ་ཁབ་མང་པོའི་ནང་གནས་ཚུལ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ལགས་ལགས་སེ། ད་ག་ནང་བཞིན་ད་ལྟ་གསུངས་པ་ནང་བཞིན་རེད། མི་མང་པོའི་སོ་སོའི་ལོ་རྒྱུས་དང་དེ་འདྲ་ཡོད་རེད། ཡིན་ནའི་འདི་གི་གནོད་སྐྱོན་བཏང་གི་ཡོད་པ་དང་ད་ག་ནང་བཞིན་དེ་ལ་གནོད་སྐྱོན་བཏང་གི་འདུག་ཟེར་དོ་སྣང་དེ་འདྲ་བྱེད་དགོས་ཡ་དེ་ག་རེ་འདྲ་ཅིག་ལ་ཐུག་ཡོད་རེད། ད་དང་པོ་དེ་ཡིན་ན་ཨ་ལིན་དང་པོ་དེ་ག་ཚོད་རེད་ཅིག་གི་མ་ཚང་ད་སྔས་མ་ནས་སྐྱོན་བརྗོད་བྱེད་མཁན་ཡོད་རེད། དེ་ལས་གནས་ཚུལ་གལ་ཆེ་ཤོས་ཅིག་ཡིན་ན་ད་2016་ལོ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱས་པའི་སྐབས་ལ་ཡིན་ན་ཨ་ནི་ངོ་དེབ་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་ཅིག་ཨུ་རུ་སུ་གི་ར་ཤི་ཡ་གི་ཡིན་ན་འདོད་པ་ལ་ཡ་ད་མི་སྒེར་གྱི་ག་ཚོད་རེད་ཅིག་གི་ལྟ་བ་དང་དེ་མང་པོ་ཞེ་པོ་ཅིག་གཡར་བྱས་བྱས་ཨ་ནི་མི་ལ་ཡ་ཅིག་གནས་ཚུལ་རྫུན་མ་སྤྲད་ཡག་ཡིན་ནའི་རེད། མིའི་ང་རྒྱལ་བསླང་ཡག་ཡིན་ནའི་རེད། འདི་འདྲས་མང་པོ་ཞེ་པོ་ཅིག་བྱས་བྱས་ད་གནས་ཚུལ་དང་པོ་དེ་སྔོག་ཡག་ག་ཚོད་རེད་ཅིག་མི་དོ་སྣང་ཆེན་པོ་ཞེ་པོ་བྱས་སྐྱོན་བརྗོད་ཞེ་པོ་བྱས་རེད། ད་འདིའི་རྗེས་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་རེད། དབྱིན་ཇིའི་དང་དེ་བཟོ་ཚོང་ལས་ཁང་དེ་ཡིན་ན་འདྲ་བ་ཅིག་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་རོགས་པ་བྱས་མ་ཟད་ཡིན་ན་ཧྥི་ལི་པིན་གྱི་འོས་འདེམས་ལ་རོགས་རམ་བྱས་ཤག་ཟེར་གྱི་རེད། ཧང་ག་རི་གི་འདྲ་བ་ལ་འོས་འདེམས་ལ་རོགས་རམ་བྱས་ཤག་ཟེར་གྱི་རེད། ད་ཨ་ནི་ཁོ་སྤྱིར་བཏང་མི་ཁོ་འོས་འདེམས་ལ་ཡང་རོགས་རམ་བྱས་པ་དེ་གས་མ་དེ་ལ་ཡིན་ནའི་ལས་ད་དེ་ཚོའི་ནང་ལོགས་ལ་ཡང་མི་སྒེར་གྱི་ཡིན་ན་གནས་ཚུལ་དེ་ཚོ་བེད་སྤྱོད་བཏང་པ་དེ་ཡིན་ན་ཁྲིམས་འགལ་བྱས་ཡོད་རེད། ལགས་ལགས་སེ། ཐུགས་རྗེ་གནང་ཟེར་དབང་ཕྱུག་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། དེང་སྐབས་ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ཚོང་ལས་ཀྱི་འགྲན་རྩོད་ཤུགས་ཆེ་ཞིག་ལངས་རྒྱུའི་ཉེན་ཁར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དམིགས་ཡུལ་ལ་རྒྱལ་ཁབ་མང་པོས་བློ་དོགས་བྱས་ནས་ཨ་མི་རི་ཀ་དང་རྒྱ་གར་གཉིས་མཉམ་ལས་ཡར་རྒྱས་གཏོང་བཞིན་ཡོད་པའི་དུས་འདིར། དེ་རིང་ཞི་ཅིན་ཕིང་གིས་ཁོང་གིས་རྒྱ་ནག་གི་སྒོ་ཁྲལ་ཆུང་དུ་གཏང་རྒྱུ་དང་དཔལ་འབྱོར་གྱི་སྒོ་མོ་ཕྱེ་རྒྱུ་ཡིན་པའི་སྐོར་ལ་ཁས་ལེན་གྱི་གཏམ་བཤད་ཞིག་གནང་ཡོད་པ་སོགས་ཀྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་དེའི་ནང་ལ་ནང་འདྲེན་གྱི་ཚོང་ཟོག་ལ་སྒོ་ཁྲལ་ཆུང་དུ་གཏོང་རྒྱུ་དང་དཔལ་འབྱོར་གྱི་སྒོ་མོ་རྒྱ་ཆེ་རུ་འཚོལ་རྒྱུ་ཡིན་པ་དེ་རེས་གཟའ་མིག་དམར་ཉིན་བརྗོད་ཡོད་པ་རེད། ཐེངས་འདིའི་ཁོང་གི་གཏམ་བཤད་དེ་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་ལ་ཚོང་འབྲེལ་གྱི་འཚོ་བའི་ནང་ལ་འགལ་ཟླ་ཤུགས་ཆེ་རུ་འགྲོ་བཞིན་པའི་སྐབས་ཚུད་པ་ཞིག་རེད། ཁོང་གི་གཏམ་བཤད་དེ་ནི་རྒྱ་ནག་ཧེ་ནན་ཞིང་ཆེན་ནང་གི་པོ་ཨའོ་ཟེར་བ་ལ་འཚོགས་པའི་ཨེ་ཤི་ཡའི་འགོ་ཁྲིད་ཁག་དང་མཉམ་དུ་འཚོགས་པའི་ཚོགས་འདུ་ས་ལ་མཛད་པ་ཞིག་རེད་འདུག་ཚོགས་འདུ་དེའི་གོང་དུ་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས། འདི་ནི་རྒྱ་ནག་གིས་ཨ་རི་དང་མཉམ་དུ་ཚོང་ལས་ཀྱི་འགལ་བ་ཆུང་དུ་གཏོང་ཐབས་ཀྱི་བྱ་བ་ཞིག་ཡིན་ཀྱང་། དོན་དངོས་སུ་དེ་ལྟར་ཡོང་ཐུབ་མིན་དེ་དཔྱད་ཞིབ་པ་ཁག་གིས་ཐེ་ཚོམ་བྱེད་ཀྱི་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། སྐུ་ཞབས་ཞི་ཅིས་རྒྱ་ནག་གིས་བློ་བརྟན་འགྱུར་མེད་ཀྱི་ཐོག་ནས་དཔལ་འབྱོར་སྒོ་མོ་ཆེ་རུ་མཛད་རྒྱུ་ཡིན་ཅེས་བཤད་ཡོད་པ་དང་། དེ་བཞིན་ཨ་རི་དང་མཉམ་དུ་ཡོད་པའི་ཚོང་ལས་ཀྱི་འགལ་བ་འདི་གྲོས་མོལ་གྱི་བརྒྱུད་ནས་སེལ་དགོས་པ་ལས་གདོང་ཐུག་བྱེད་མི་ཉན་པའི་སྐད་ཆ་བཤད་ཡོད་པ་རེད། ཐེངས་འདིའི་གཏམ་བཤད་སྐབས་ཁོང་གིས། རྒྱ་ནག་གིས་ཡུལ་དེའི་ནང་ཕྱི་རྒྱལ་གྱིས་བདག་པའི་རླངས་འཁོར་བཟོ་ཚོང་ཁང་མང་དུ་གཏོང་རྒྱུའི་ཁས་ལེན་བྱས་པ་དང་། དེ་ཡང་ཁོང་རང་གི་ཚེ་ནང་ལ་གང་མགྱོགས་མགྱོགས་ཀྱིས་ལག་བསྟར་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་བར་རྒྱ་ནག་དང་ཨ་རིའི་བར་གྱི་ཚོང་ལས་ནང་ལ་རྒྱ་ནག་ལ་ཁེ་བཟང་ཆེན་པོ་སྤྲད་ཡོད་པར་ངོས་འཛིན་བྱས་ནས། ད་ནས་བཟུང་སྟེ་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ལ་སྒོ་ཁྲལ་ཆེ་རུ་རྒྱག་རྒྱུའི་ཐག་གཅོད་བྱས་ཡོད་པ་རེད། འོན་ཀྱང་མི་མང་པོ་ཡིས་འདི་ཡིས་ཡུལ་གཉིས་བར་གྱི་ཚོང་དོན་གྱི་དམག་འཐབ་ཟེར་བ་ཚོང་གི་ཐོག་ནས་གདོང་ཐུག་བྱེད་རེས་བྱེད་པའི་ལངས་ཕྱོགས་སུ་ཁྲིད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་ཁ་སང་གཟའ་ཟླ་བ་ཉིན་ཊུའི་ཊར་ཐོག་ལ་བྲིས་པར། རྒྱ་ནག་ནས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ལ་རླངས་འཁོར་གཅིག་བཙོངས་པ་ཡིན་ན། དེ་ལ་སྒོ་ཁྲལ་བརྒྱ་ཆ་2་དང་ཕྱེད་ཀ་ལས་རྒྱག་གི་ཡོད་མ་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནས་རྒྱ་ནག་ལ་རླངས་འཁོར་གཅིག་བཙོངས་ན། དེ་ལ་སྒོ་ཁྲལ་བརྒྱ་ཆ་25་རྒྱག་གི་ཡོད་རེད། འདི་འདྲ་དྲང་པའི་ཚོང་ལས་ཤིག་ཨེ་རེད་དམ། མ་རེད། འདི་ནི་ད་བར་ལོ་མང་པོའི་རིང་ལ་བརྩིས་པའི་ལྐུགས་པ་ཡི་ཚོང་ལས་ཅིག་རེད་ཅེས་བྲིས་ཡོད་པ་རེད། སྤྱིར་བཏང་རྒྱ་ནག་རང་ལ་ཨ་རི་ལ་བཙོང་ཐུབ་པའི་རླངས་འཁོར་སྤུས་ཀ་ཅན་བཟོ་ཐུབ་པའི་ནུས་པ་མེད་པ་ཤེས་ན་ཡང་། རྒྱ་ནག་གིས་ཕྱི་རྒྱལ་གྱི་རླངས་འཁོར་བཟོ་ཚོང་ཁང་ཝོལ་ཝོ་ལྟ་བུ་ཉོས་ནས་རྒྱ་ནག་ནང་བཟོ་སྐྲུན་བྱས་པ་དང་། དེ་བཞིན་ཨ་རིའི་རླངས་འཁོར་འགའ་ཤས་ཀྱང་རྒྱ་ནག་ནང་བཟོས་ནས་ཨ་རི་སོགས་རྒྱལ་ཁབ་གཞན་ལ་ཕྱིར་གཏོང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ཚོང་ལས་བྱེད་ཕྱོགས་ལ་ཨ་མི་རི་ཀ་ཡིས་རྒྱུན་རིང་པོ་ནས་སུན་སྣང་བྱེད་ཀྱི་ཡོད་པ་དེ་ནི། རྒྱ་ནག་སྲིད་གཞུང་གིས་ཡུལ་དེའི་བཟོ་ཚོང་ཁང་ཁག་ལ་མ་དངུལ་བཏང་ནས་རྒྱལ་སྤྱིའི་ཁྲོམ་རའི་ནང་ལ་འདྲ་མཉམ་གྱི་འགྲན་བསྡུར་དོ་མི་མཉམ་པ་བྱས་པ་དང་། ཨ་རིའི་རིག་རྩལ་གྱི་རྒྱུ་དངོས་རྒྱ་ནག་ནང་ཁྲིམས་འགལ་གྱི་ཐོག་ནས་སྤེལ་ཤོར་བ་སོགས་ལ་རྒྱ་ནག་གཞུང་གིས་དོ་དམ་ནན་པོ་བྱེད་ཀྱི་མེད་པ་སོགས་ཀྱི་གནད་དོན་མང་པོ་ཡོད་པ་ཞིག་རེད། ལྷག་པར་དུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་འཆར་འདི་ལ་རྒྱལ་སྤྱི་ཡི་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་དེ་ནི། རྒྱ་ནག་གིས་ས་ཁམས་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་གཞན་ནང་ཤུགས་རྐྱེན་དང་དབང་ཤུགས་ཁྱབ་སྤེལ་བྱེད་རྒྱུའི་དམིགས་ཡུལ་ཡོད་པར་དོགས་པ་ཡོང་གི་ཡོད་པ་ཅིག་རེད། གནད་དོན་དེ་དག་ཁོངས་ནས་ཨེ་ཤི་ཡའི་ནང་ལ་རྒྱ་ནག་གི་འགྲན་ཡ་ལ་ཆགས་ཐུབ་པའི་ནུས་པ་ཡི་གོ་སྐབས་ཡོད་པར་ངོས་འཛིན་བྱས་པའི་རྒྱ་གར་དང་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་བར་ལ་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ལས་དོན་བྱེད་བཞིན་པ་དང་། བར་ལམ་གྱི་དུས་མཐའ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་ཨ་རྒྱ་གཉིས་ཀྱི་གཞུང་འབྲེལ་མི་སྣ་ཡི་ཚོགས་འདུ་འཚོགས་ནས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་ལ་བློ་འཚབ་ཡོད་པའི་སྐད་ཆ་བཤད་པ་དང་། ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲོ་ལི་ཡ་སོགས་ཀྱི་མཉམ་འབྲེལ་གྱིས་ཨེ་ཤི་ཡའི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་རྒྱུའི་སྐད་ཆ་ཤོད་ཀྱི་ཡོད་པ་རེད། དེ་རིང་ཞི་ཅིན་ཕིང་གི་གཏམ་བཤད་ནང་ལ། རྒྱུད་གཅིག་ལམ་གཅིག་ལ་ས་ཁམས་ཆབ་སྲིད་ཀྱི་དམིགས་ཡུལ་ཅི་ཡང་མེད་ཅེས་བརྗོད་ཡོད་པ་རེད། ཁོང་གིས་གྲང་དམག་དེ་དེ་སྔོན་ཨུ་རུ་སུ་དང་ཨ་རིའི་བར་ལ་འཁོན་འཛིན་གྱི་འགྲན་རྩོད་བྱེད་པའི་བྱ་སྤྱོད་དེ་ལྟ་བུའི་ཕྱོགས་སུ་སོང་ན། རྒྱལ་ཁབ་སུ་ལ་ཡང་ཁེ་ཕན་མེད་པ་ཡིན་པའི་ནན་བརྗོད་བྱས་པ་དང་། དེ་ལྟ་བུའི་བསམ་བློ་དེ་དུས་ཚོད་ཡོལ་ཚར་བའི་བསམ་བློ་ཞིག་ཡིན་པ་དང་། དེ་འདྲ་མ་ཡིན་པར་ཞི་བའི་ཐབས་ལམ་གྱི་ཐོག་ནས་མཉམ་ལས་བྱས་ན་ཕྱོགས་ཚང་མ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་སྐད་ཆ་བཤད་ཡོད་པ་རེད། གཟའ་ཟླ་བ་ཉིན་རྒྱ་ནག་གི་ཨ་ལི་བྷ་བྷ་ཚོང་ལས་ཁང་གི་གཙོ་འཛིན་ཇེག་མ་ཡིས། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱ་ནག་གཉིས་བར་ལ་ཚོང་ལས་ཀྱི་དམག་འཐབ་ཟེར་བ་བྱུང་བ་ཡིན་ན། མི་མང་པོ་ཡི་ལས་ཀ་ཤོར་རྒྱུ་ཡིན་པའི་བློ་འཚབ་ཀྱི་སྐད་ཆ་བཤད་ཡོད་པ་རེད། ནིའུ་ཡོག་ཊའིམ་ཚགས་པར་གྱིས་ཁོང་གིས་བཤད་པའི་སྐད་ཆ་ལུང་འདྲེན་བྱས་པར། ཁོང་གིས་གལ་ཏེ་རྒྱ་ནག་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་འབྲེལ་བ་ཡག་པོ་བཟུང་བ་ཡིན་ན། ལས་ཀ་ས་ཡ་10་ཙམ་བསྐྲུན་ཐུབ་རྒྱུ་རེད། གལ་ཏེ་དེ་གཉིས་ཀྱི་འབྲེལ་བ་སྡུག་པོ་ཆགས་སོང་བ་ཡིན་ན། ལས་ཀ་ཡི་གྲངས་ཀ་ས་ཡ་10་ཙམ་མེད་པ་བཟོ་རྒྱུ་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་དེ་རྒྱ་ནག་དེ་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ནང་བཅུག་པའི་རྗེས་སུ། ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ཁང་ཁག་གིས་རྒྱ་ནག་ནང་དངོས་རྫས་བཟོ་སྐྲུན་བྱེད་པ་ལས་འགོ་བཙུགས་པ་ཞིག་ཡིན་པ་རེད། འོན་ཀྱང་མི་མང་པོ་ཡིས་རྒྱ་ནག་གི་ཚོང་དོན་སྒྲིག་འཛུགས་ནང་ལ་ཁེ་བཟང་ཚང་མ་བླངས་པ་དང་། སྒྲིག་འཛུགས་ཀྱི་ཁྲིམས་ལུགས་ལ་གུས་བརྩི་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱེད་མཁན་བྱུང་ཡོད་པ་ཞིག་རེད། འོན་ཀྱང་ད་ལྟ་རྒྱ་ནག་དེ་བཞིན་རྒྱལ་སྤྱིའི་ཐོག་ལ་དཔལ་འབྱོར་གྱི་འབྲེལ་བ་ཆེན་པོ་ཆགས་ཟིན་པའི་རྒྱལ་ཁབ་ཅིག་ཡིན་པ་དང་། གལ་ཏེ་ཨ་རྒྱ་གཉིས་བར་གྱི་འབྲེལ་བ་སྡུག་ཏུ་སོང་བ་ཡིན་ན། ཡུལ་གཉིས་ཀ་ཡི་དཔལ་འབྱོར་ལ་གྱོང་ཁ་རག་རྒྱུ་ཡིན་པ་དེ་རིང་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་ཚོང་དོན་མི་སྣ་ཁག་གིས་ནན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟའི་མཚམས་འདིར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཨེ་ཤི་ཡའི་མངའ་ཁུལ་གྱི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་སུའི་ཙི་ལན་གྱི་གྲོང་ཁྱེར་ཌ་ཝོས་སུ་འཚོགས་སྲོལ་ཡོད་པའི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཞེས་པའི་ཚོགས་ཆེན་གྱི་རྒྱ་མིའི་ངོ་དྲ་དེ་གཟའ་མིག་དམར་གྱི་ཉིན་རྒྱ་མིའི་ཞིང་ཆེན་ཧའེ་ནན་ཟེར་བའི་ནང་དུ་འཚོགས་པའི་སྐབས་སུ། ཀུན་གྱིས་དོ་སྣང་ཟབ་པོ་བྱས་པའི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་དུ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གི་མཚན་དང་ཨ་རི་དང་རྒྱ་ནག་གི་བར་ལ་ཚོང་གི་འགྲན་རྩོད་འབྲེལ་ཡོད་ཀྱི་འགལ་ཟླ་ཇེ་ཆེར་སོང་བའི་སྐོར། ཞི་ཅིན་ཕིང་གི་ཁ་ཐུག་ཐད་ཀར་ལ་གང་ཡང་སྨོས་མེད་པ་རེད། འོན་ཏེ་ཞི་ཅིན་ཕིང་གི་གཏམ་བཤད་དེའི་ནང་ལ་རྒྱ་ནག་སྒོ་མོ་ཕྱེ་བ་ལན་42ཙམ་བརྗོད་ཡོད་པ་དེ་ནི། རྒྱ་མི་དང་ཨ་རིའི་གཞུང་གཉིས་ཀྱི་ལམ་ཕྱོགས་ཀྱི་ཁྱད་པར་འབུར་དུ་བསྟན་རྒྱུ་ཞིག་ལ་དབྱེ་ཞིབ་པ་ཚོར་དོ་སྣང་བྱུང་ཞིང་། ཞིས་ཀྱིས་ཚོང་ལས་དང་ཚོང་འབྲེལ་གྱི་ཐད་ལ་ལེགས་བཅོས་མདུན་སྐྱོད་བྱས་པ་བརྗོད་པ་སོགས་ཀྱི་གཏམ་བཤད་དེ་ནི། སྲིད་འཛིན་ཁྲོམ་དང་རྒྱ་ནག་གི་བར་ལ་ཕྱོགས་གཉིས་ཀྱི་ཐོན་ཟོག་ལ་ཕྱོགས་གཉིས་པོའི་སྒོ་ཁྲལ་སྤར་རྒྱུ་སོགས་ཀྱི་འཐེན་སྐྱོང་དང་ཡོངས་སུ་འབྲེལ་བ་ཡོད་པ་ཞིག་དབྱེ་ཞིབ་བྱུང་འདུག། རྒྱ་ནག་གིས་བྱང་ཀོ་རི་ཡ་ནས་ཆུ་ཐོག་ལ་སླེབས་པའི་མི་མང་རྣམས་བྱང་ཀོ་རི་ཡ་ལ་ཕྱིར་ལོག་སློག་ན། ཁོ་ཚོའི་སྲོག་ལ་ཉེན་ཁ་དང་བཙོན་འཇུག་མནར་གཅོད་སོགས་འོང་ཉེན་ཉེན་ཁ་ཅི་ཆེ་ཡོད་པ་ཤེས་བཞིན་དུ། བཙན་འོག་ལ་བྱང་ཀོ་རི་ཡ་ལ་སློག་རྒྱུ་དེ་ད་དུང་མུ་མཐུད་དེ་བྱང་ཀོ་རི་ཡ་ལ་ལོག་ཚར་དུས། བཙོན་འཇུག་མནར་གཅོད་མ་ཚད་སྲོག་ཐོག་གི་ཉེས་པ་དེ་ཚོའི་ཐད་ལ་རྒྱ་ཆེའི་བློ་འཚབ་བྱུང་བཞིན་པ་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་ནང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ། ལས་གྲྭ་དེ་ཚོ་མཚམས་འཇོག་བྱ་དོན་གྱི་གྲོས་མོལ་གྲ་སྒྲིག་གི་སྐབས་འདིར། བྱང་ཀོ་རི་ཡ་ནས་ཆུ་ཐོག་ལ་ཡོང་མཁན་མི་སེར་ཚོར་རྒྱ་ནག་གི་དྲག་གནོན་དེ་ད་དུང་ཇེ་སྡུག་ཏུ་འགྲོ་ཉེན་དབྱེ་ཞིབ་དང་བློ་འཚབ་འདུག། ཡང་བྱང་ཀོ་རི་ཡས་ལོ་བཅུ་ཕྲག་གི་སྔོན་དུ་བཙན་ཁྲིད་བྱས་པའི་ཉི་ཧོང་བ་ཚོའི་ནང་མི་སྤུན་མཆེད་ཀྱིས་ཉི་ཧོང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལ་འབོད་སྐུལ་ཞིག་ཞུ་བཞིན་པ་རེད། དེ་ཡང་རིང་མིན་ཕྱི་ཟླ་ལྔ་པ་ཡང་ན་དྲུག་པའི་ཚེས་ཤར་ལ་ཨ་རིའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་མཇལ་འཕྲད་གནང་པའི་སྐབས་སུ་ཉི་ཧོང་གི་མི་དེ་རྣམས་རང་དབང་གློད་གྲོལ་བཏང་བར་བྱང་ཀོ་རི་ཡའི་འགོ་ཁྲིད་དེར་བཀའ་བསྡུར་གནང་དགོས་པ་ཞིག་སྐུལ་མ་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལན་ཉེ་ཆར་སི་རི་ཡའི་ནང་། རྫས་སྦྱོར་དུག་རླངས་གོ་མཚོན་བཏང་བའི་དོན་རྐྱེན་འོག་ས་གནས་མི་མང་40ལྷག་འཆི་སྐྱོན་བྱུང་བའི་རྗེས་སུ་ནུབ་ཕྱོགས་རྒྱལ་ཁབ་ཚོས་བྱ་སྤྱོད་དེ་རིགས་ལ་གདོང་ལེན་ག་འདྲ་ཞིག་བྱ་དགོས་མིན་ཐད་བསམ་གཞིག་བྱེད་བཞིན་ཡོད་པའི་སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་བྱེས་སྡོད་ལག་དམར་བ་ཚོར་དྲག་ཤུགས་ལྡན་པའི་སྒོ་ནས་ལན་འབུལ་སློག་གི་ཡིན་ཞེས་གསུངས་ཡོད་པའི་སྐོར་རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་གསན་རོགས་གནང་། ད་ལན་ཉེ་ཆར་རེས་གཟའ་སྤེན་པའི་ཉིན་སི་རི་ཡའི་གྲོང་ཁྱེར་ཌུ་མའི་ནང་ རྫས་སྦྱོར་དུག་རླངས་བཏང་ནས་རྒོལ་རྡུང་བྱས་ཡོད་པ་དེའི་འོག་མི་40ལྷག་ལ་འཆི་སྐྱོན་བྱུང་བའི་སྐོར་གནས་ཚུལ་མང་པོ་ཞིག་ཐོན་པའི་རྗེས། འཛམ་གླིང་ཡུལ་གྲུ་ཁག་དང་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་བྱ་སྤྱོད་འདིའི་རིགས་ལ་གདོང་ལེན་ཇི་འདྲ་ཞིག་བྱ་དགོས་མིན་ཐོག་བསམ་གཞིག་བྱ་བཞིན་ཡོད་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་བྱ་སྤྱོད་འདིའི་རིགས་ལ་ཨ་མི་རི་ཀས་དྲག་ཤུགས་བེད་སྤྱོད་བྱ་རྒྱུ་སོགས་འདེམས་ཀ་མང་པོ་ཡོད་པའི་སྐོར་དང་། ལན་འབོད་ཇི་ལྟར་སློག་དགོས་མིན་ཐད་གང་མགྱོགས་ཐག་གཅོད་ཞིག་ཡོང་གི་རེད་ཅེས་གསུངས་པ་དང་སྦྲགས། དེའི་ཐོག་དྲག་ཤུགས་ལྡན་པའི་སྒོ་ནས་ལན་འབོད་སློག་རྩིས་ཡོད་ལ། ད་ལན་རེས་གཟའ་སྤེན་པའི་ཉིན་ཐབས་སྡུག་གི་གནས་ཚུལ་འདི་དག་གི་འབྱུང་ཁུངས་གང་ནས་ཡིན་མིན་སྐོར་ལ་ཡང་ཤེས་རྟོགས་ཡོང་གི་འདུག་ཞེས་བཀའ་གནང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གི་ནང་གོང་ཞུས་རྫས་སྦྱོར་དུག་རླངས་དེའི་ཐོག་སི་རི་ཡའི་སྲིད་གཞུང་ལ་གྱེན་ལོག་བྱེད་མཁན་མང་པོ་གནས་སྡོད་བྱེད་ཡུལ་ཤར་ཕྱོགས་གོ་ཏའི་གྲོང་ཁྱེར་ཌུ་མ་ཟེར་བ་དེ་ནང་ཉུང་མཐར་མི་གྲངས་42ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པ་དེ་ཁར་མང་པོར་དུག་རླངས་ཕོག་ནས་དབུགས་གཏོང་ལེན་དཀའ་བ་དང་། མིག་ཚབ་ཤ་བརྒྱབ་པ། སྐྱུག་པ་སྐྱུག་པ་དང་། ཁ་ནས་ལྦུ་བ་ཐོན་པ་སོགས་དཀའ་ངལ་མང་དག་ཞིག་འཕྲད་ནས་མི་གྲངས་500ཙམ་ཞིག་སྨན་ཁང་ལ་འབྱོར་ཡོད་པའི་སྐོར་ལ་ཡང་གནས་ཚུལ་སྤེལ་འདུག་སི་རི་ཡའི་ནང་གི་གནས་སྟངས་དེའི་སྐོར་རེས་གཟའ་ཟླ་བའི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་ཧྥ་རན་སི་སྲིད་འཛིན་མེག་རོན་རྣམ་གཉིས་དབར་ཞལ་པར་ཐོག་བཀའ་མོལ་བྱུང་ཡོད་འདུག་ཧྥ་རན་སི་སྲིད་གཞུང་གི་མགྲིན་ཚབ་པ་སྐུ་ཞབས་བེན་ཇ་མིན་གྱིས་དབུ་ཁྲིད་རྣམ་གཉིས་དབར་བཀའ་མོལ་བྱུང་ཡོད་པ་ནང་ལྟར་ཚད་ལས་བརྒལ་བའི་བྱ་སྤྱོད་ལག་བསྟར་བྱས་ཡོད་པ་ཡིན་ཚེ། དེ་ལ་གཞིགས་པའི་ལན་འདེབས་བྱེད་ཀྱི་རེད་ཅེས་གསུངས་པ་ཞིག་མཉམ་འབྲེལ་གསར་ཤོག་ནང་ལུང་འདྲེན་བྱས་འདུག་དེའི་གོང་ཁ་སྔོན་སྤྱི་ཟླ་2པའི་ནང་སི་རི་ཡ་ནང་དེ་དང་འདྲ་བའི་གནས་ཚུལ་ཞིག་བྱུང་བའི་སྐབས་སུ། ཧྥ་རན་སི་ཡུལ་གྱི་སྲིད་འཛིན་སྐུ་ཞབས་མེག་རོན་མཆོག་གིས་དངོས་འབྲེལ་ཐོག་རྫས་སྦྱོར་གོ་མཚོན་བཏང་ཡོད་པའི་སྐོར་གནས་ཚུལ་ཐེར་འདོན་བྱུང་བ་ཡིན་ཚེ། སི་རི་ཡར་གཏོར་རྒོལ་གཏོང་རྒྱུའི་སྡིགས་ར་ཞིག་བཏང་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་མཆོག་ནས་ཀྱང་། འདི་ནི་ཀླ་ཀློའི་བྱ་སྤྱོད་ཞིག་ཡིན་ཞེས་སྐྱོན་བརྗོད་གནང་བ་དང་ཆབས་ཅིག་སི་རི་ཡའི་སྲིད་འཛིན་སྐུ་ཞབས་བྷ་ཤར་ཨལ་ཨ་སад་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཡང་ལན་ཁག་གཅིག་མཚུངས་ཤིག་ཡོད་ཅེས་ནན་བརྗོད་གནང་ཡོད་འདུག་ནུབ་ཕྱོགས་རྒྱལ་ཁབ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་པའི་རྗེས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་དམིགས་བསལ་ལྷན་ཚོགས་ཤིག་ཚུགས་ཡོད་པ་དེའི་སྐབས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ཕན་ཚུན་ལབ་གླེང་ཤུགས་ཆེ་ཞིག་ཐུག་ཡོད་པ་མ་ཚད། ར་ཤི་ཡའི་སྐུ་ཚབ་ཝེ་སི་ལི་ཡིས་སྐྱོན་བརྗོད་དེ་དག་ཆེད་མངགས་གོ་སྒྲིག་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་དང་སྦྲགས། གལ་སྲིད་གནས་ཚུལ་དེ་ཚོའི་ཐོག་ནས་ཨ་མི་རི་ཀས་སི་རི་ཡར་གཏོར་རྒོལ་བྱས་པ་ཡིན་ཚེ། མཇུག་འབྲས་ངན་པ་ཞིག་ཡོང་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། སྐབས་དེར་རྒྱལ་ཚོགས་ནང་ཡོད་ཨ་མི་རི་ཀའི་སྐུ་ཚབ་ནི་ཀི་ཧེ་ལི་ཡིས་སི་རི་ཡའི་སྲིད་འཛིན་སྐུ་ཞབས་བྷ་ཤར་ཨལ་ཨ་སад་ཡི་བྱ་སྤྱོད་འདི་དག་ནི་སྲིན་འབུ་ལྟ་བུ་མི་ངན་གྱི་བྱ་སྟངས་ཤིག་ཡིན་ཞེས་གསུངས་པ་དང་སྦྲགས། སི་རི་ཡའི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཡང་སི་རི་ཡའི་ཕྲུ་གུ་ཚོའི་ཚེ་སྲོག་ཤོར་བའི་ནག་ཉེས་གཅིག་མཚུངས་ཤིག་ཡོད་རེད་གསུངས་འདུག་དེ་བཞིན་སི་རི་ཡ་ནང་རྫས་སྦྱོར་དུག་རླངས་བཏང་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་ཚོགས་ཆུང་ཞིག་འཛུགས་དགོས་ཀྱི་འདུག་ཞེས་གསུངས་པའི་བཀའ་མོལ་དེར་ར་ཤི་ཡས་ཁས་ལེན་བྱས་མེད་པ་རེད། སི་རི་ཡའི་གྲོང་ཁྱེར་ཌུ་མ་ནང་ཕྲུ་གུ་དང་བུད་མེད་ཐེ་བའི་མི་གྲངས་500ཙམ་ཞིག་ལ་རྫས་སྦྱོར་དུག་རླངས་ཕོག་པའི་འོག་དབུགས་གཏོང་ལེན་དཀའ་བ་དང་ཁ་ནས་ལྦུ་བ་ཐོན་པ། ཆུ་སྐྱུར་མོ་སྐྱུག་པ་དང་མིག་ལ་ཚབ་ཤ་བརྒྱབ་པ་སོགས་ཀྱི་དཀའ་ངལ་འཕྲད་པའི་འོག་སྨན་ཁང་ལ་འགྲོ་དགོས་བྱུང་བ་མ་ཟད། མི་གྲངས་40ལྷག་རྐྱེན་ལམ་དུ་སོང་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འོན་ཀྱང་ཁུལ་དེར་ད་ལྟའི་ཆར་འགྲོ་སྐྱོད་དཀའ་བའི་གནས་སྟངས་ཁག་ལ་བརྟེན་ནས་འཆི་སྐྱོན་བྱུང་བའི་གྲངས་འབོར་དང་། དོན་དངོས་ཐོག་རྫས་སྦྱོར་དུག་རླངས་བཏང་ཡོད་མེད་སོགས་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་གྱི་སློབ་སྟོན་པ་ཟུར་པ་སྐུ་ཞབས་སི་ཊི་ཝིན་སྦེ་ནན་གྱིས་སྲིད་འཛིན་ཀྲམ་གྱིས་རྒྱ་ནག་ལ་སྒོ་ཁྲལ་བརྒྱབ་རྒྱུའི་ཉེན་བརྡ་བཏང་ཡོད་པ་ལྟར། འགྱུར་བ་ཡོང་གི་ཡོད་མེད་ཀྱི་གནས་སྟངས་དེ་ཡིས་མ་འོངས་པའི་ལངས་ཕྱོགས་ཁག་མཚོན་ཐུབ་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་དེ་བསོད་ནམས་དབྱངས་མཚོ་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྐུ་ཞབས་སི་ཊི་ཕིན་སྦེ་ནན་ནི་དེ་སྔོན་སྲིད་འཛིན་ཌོ་ནལ་ཊམ་གྱི་ཆབ་སྲིད་སློབ་སྟོན་པ་ཞིག་ཡིན་པ་དང་། འོས་བསྡུ་ཐོབ་རྒྱུར་རོགས་འདེགས་གནང་མཁན་ཞིག་ཡིན་ཡང་། ད་ལྟའི་ཆར་ཁོང་གཉིས་ཕན་ཚུན་འབྲེལ་བ་མེད་པར་གནས་ཡོད། ཁོང་གིས་གསུངས་ན། ཡོང་རྒྱུའི་བདུན་ཕྲག་ཁ་ཤས་ནང་སྲིད་འཛིན་ཌོ་ནལ་ཊམ་གྱི་རིན་ཐང་དང་ཡིད་ཆེས་བརྟན་པོ་ཇི་ཙམ་ཡོད་པ་གསལ་པོ་ཆགས་རྒྱུ་རེད་ཅེས་བརྗོད་ཡོད། སྐུ་ཞབས་བྷེ་ནན་གྱིས་གལ་སྲིད་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་150འི་སྒོ་ཁྲལ་བརྒྱབ་རྒྱུ་ཉེན་བརྡ་བཏང་པ་ལྟར་འགྱུར་བ་མེད་པར་གནས་ཚེ། ཁོང་གིས་རྒྱལ་ཞེན་རིང་ལུགས་པ་བྱེད་རྒྱུའི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་སྐབས་ཁས་བླངས་པ་ལྟར་དངོས་ཡོད་བཟོ་ཐུབ་རྒྱུ་ཡོད་ཅེས་བརྗོད་ཡོད། གལ་སྲིད་སྲིད་འཛིན་གྱིས་ཚོད་འཛིན་བྱེད་ཐབས་མེད་པའི་མ་རྐང་ཁྲོམ་རའི་རིན་ཐང་ཉམས་པའི་རྐྱེན་དང་། སྤྱི་མཐུན་ཚོགས་པའི་ཆབ་སྲིད་ལ་བསྟུན་འཁྱེར་བྱས་ཏེ་སྒོ་ཁྲལ་ཕྱིར་འཐེན་བྱས་ཚེ། ཁྲོམ་ལས་འགུལ་ཞེས་པ་དེ་དོན་ལ་གནས་མེད་པ་གསལ་པོ་ཆགས་རྒྱུ་རེད་ཅེས་སྐུ་ཞབས་བྷེ་ནན་གྱིས་བརྗོད་འདུག། གཟའ་ཟླ་བའི་ཉིན་སྐུ་ཞབས་བྷེ་ནན་གྱིས་ཨ་རིའི་New York Times གསར་ཤོག་གི་བཅར་འདྲིར་ལན་འདེབས་བྱས་པའི་སྐབས། སྲིད་འཛིན་གྱིས་ཐག་གཅོད་གནང་རྒྱུར་གནད་དོན་མང་པོར་བསམ་གཞིག་བྱེད་དགོས་ཆགས་རྒྱུ་ཡིན་པ་དང་། ལྷག་པར་དུ་མ་རྐང་ཁྲོམ་རའི་གནས་སྟངས་ཉི་མ་ཁ་ཤས་རིང་ཡག་པོ་མེད་པ་དང་། གནས་སྟངས་གཞན་ཡང་ཡག་པོ་མེད་པའི་རྐྱེན་ལ་བརྟེན་ནས་ཐག་གཅོད་ལ་འགྱུར་བ་གཏོང་བསམ་གྱི་མེད་ཅེས་བརྗོད་ཡོད། འོན་ཀྱང་ཆབ་སྲིད་སློབ་སྟོན་པ་ཟུར་པས་སེམས་ཁྲལ་བྱེད་བཞིན་ཡོད་པ་ནི། སྲིད་འཛིན་ཁྲོམ་ལ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ཁོངས་དང་སྤྱི་མཐུན་ཚོགས་པར་ཞལ་འདེབས་སྤྲོད་མཁན་ཤེལ་ཊོན་ཨེ་ཌེལ་སན་ལྟ་བུ་རྒྱ་ནག་གི་མངའ་ཁོངས་མེ་ཁའོ་རུ་རྒྱན་རྩེད་ཁང་དུ་མ་རྩ་ཡོད་མཁན་ཚོས་གནོན་ཤུགས་སླེབས་བཞིན་ཡོད་པར་བརྟེན། སྒོ་ཁྲལ་བརྒྱབ་རྒྱུར་ནང་ཁུལ་གྱི་རྒྱབ་སྐྱོར་མ་ཐོབ་པའི་ཉེན་ཁ་ཡོད་པ་མཐོང་ཚུལ་ཡོད་པ་རེད། སྐུ་ཞབས་བྷེ་ནན་གྱིས་སྤྱི་མཐུན་ཚོགས་པར་དངུལ་ཞལ་འདེབས་སྤྲོད་མཁན་རྣམ་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཕོལ་རན་ནས་འཐུས་མི་མིཆ་མེ་ཁོ་ནལ་གཙོས་པའི་ཆབ་སྲིད་པ་ཚོས་སྲིད་འཛིན་ལ་སྒོ་ཁྲལ་ལ་བརྟེན་པའི་ཚོང་དམག་དགོས་ཀྱི་མེད་ལུགས་གསལ་པོ་བཟོ་གི་ཡོད་ཅེས་བརྗོད་ཡོད། སྲིད་འཛིན་གྱིས་སྒོ་ཁྲལ་བརྒྱབ་རྒྱུའི་ཐག་གཅོད་བྱས་པར་བརྟེན། ཆབ་སྲིད་ཀྱི་ས་ཁྲར་འཁྲུག་ཐེབས་ཡོད་པས། དུས་རྒྱུན་རྒྱབ་སྐྱོར་ཐོབ་དཀའ་བའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་ཨོ་ཧ་ཡོ་མངའ་སྡེའི་འཐུས་མི་ཤ་རེད་བྷྲའུན་གྱིས། འདི་ནི་ཚོང་དམག་མ་ཡིན་པར་ཚོང་གི་འགྲོ་སྟངས་ནན་པོ་བཟོས་པ་རེད་ཅེས་གསུངས་ཏེ། སྲིད་འཛིན་ལ་རྒྱབ་སྐྱོར་ཐོབ་ཡོད་ལ། བདུན་ཕྲག་སྔོན་མར་རྒྱ་ནག་ལ་སྐོར་སྐྱོད་དུ་ཕེབས་མཁན་མངའ་སྡེ་མེ་ས་ཆུ་སེ་ཊི་གི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝོ་རན་གྱིས། འདས་པའི་ལོ་མང་རིང་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་གི་གྲོས་མོལ་བྱས་པ་ནི་གདོང་གི་རྣམ་འགྱུར་ཡག་པོ་བསྟན་པའི་གནས་ཚུལ་ཞིག་ཡིན་ཀྱང་། དངོས་ཡོད་གནས་སྟངས་ལ་རྩ་བ་ནས་མཐུན་གྱི་མེད་ཅེས་བརྗོད་ཡོད། སྐུ་ཞབས་བྷེ་ནན་གྱིས་རྒྱ་ནག་ལ་སྒོ་ཁྲལ་བརྒྱབ་རྒྱུ་ནི་ཨ་མི་རི་ཀའི་ཆབ་སྲིད་སྙོམས་སྒྲིག་བྱེད་རྒྱུའི་གནད་དོན་གཙོ་བོ་ཞིག་བརྩི་བཞིན་ཡོད། ཆབ་སྲིད་གསར་པ་ནི་གཡས་ཕྱོགས་པ་དང་གཡོན་ཕྱོགས་པའི་བར་གྱི་རྩོད་པ་མ་ཡིན་པར། རྒྱལ་སྤྱིའི་རིང་ལུགས་པ་དང་རྒྱལ་ཞེན་རིང་ལུགས་པའི་བར་གྱི་རྩོད་པ་རེད་ཅེས་བརྗོད་ཡོད། ད་ཕན་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་དེའི་ཐད་ཐག་གཅོད་བྱེད་ཕྱོགས་ཐད་སྔོན་བརྡ་སྣ་ཚོགས་བཏང་ཡོད། ཆབ་སྲིད་པ་དང་མཁས་དབང་རྣམས་ཀྱིས་སྲིད་འཛིན་གྱི་ཐག་གཅོད་ཡ་ཡུད་ཆེན་པོ་གནང་སྟངས་ལ་ནོར་འཁྲུལ་མཐོང་སྲིད་ཀྱང་། སྐུ་ཞབས་བྷེ་ནན་ལ་མཚོན་ན། དེ་ལས་ལྡོག་སྟེ་ཡུན་རིང་པོ་ནས་ཡོ་བསྲང་བྱེད་དགོས་པའི་གནད་དོན་ཞིག་སྲིད་འཛིན་གྱིས་ཐག་གཅོད་བྱས་ཏེ། ཀུན་གྱིས་དེའི་སྐོར་གླེང་སློང་བྱེད་གཞི་ཆགས་ཡོད་ལ། 2001ལོར་རྒྱ་ནག་འཛམ་གླིང་ཚོང་དོན་ཚོགས་པ་ནང་བཅུག་པ་ནས་བཟུང་མཐུན་འགྱུར་བྱེད་དྲགས་པ་རེད་ཅེས་བརྗོད་ཡོད། སྐུ་ཞབས་བྷེ་ནན་ནི་རྒྱལ་ཞེན་རིང་ལུགས་པ་ཞིག་ཡིན་པ་དང་། ཁོང་དང་སྲིད་འཛིན་དབར་འབྲེལ་ལམ་དར་རྒུད་རིམ་པར་བྱུང་ཡོད་པས། སྲིད་འཛིན་གྱི་སློབ་སྟོན་པའི་གཙོ་བོའི་ལས་འགན་བཞག་པའི་རྗེས་སུ། བཙན་བྱོལ་གྱི་མི་ཚེ་ལྟ་བུར་ཁོང་གིས་སྤྱི་མཐུན་ཚོགས་པའི་ཆབ་སྲིད་ནང་ཤུགས་རྐྱེན་ཆེན་པོ་ཡོད་པའི་རྒད་པོ་བཟོ་མཁན་ཞིག་བཟོ་ལྟ་ཞིག་ཡོད་པས། གྲོས་ཚོགས་འཐུས་མིའི་འོས་བསྡུའི་འགྲན་བསྡུར་ནང་ཞུགས་མཁན་རྒྱལ་ཞེན་རིང་ལུགས་པའི་འཐུས་མིར་ཁོང་གིས་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། སྲིད་འཛིན་དང་སློབ་སྟོན་པ་ཟུར་པའི་འབྲེལ་ལམ་བཟང་དུ་གཏོང་རྒྱུ་ལྷག་ཡོད་ཀྱང་། སྲིད་འཛིན་གྱིས་རྒྱ་ནག་ཐོག་ལ་བྱེད་སྟངས་ནི་སློབ་སྟོན་པ་ཟུར་པར་མཚོན་ན། སྲིད་ཇུས་ཀྱི་ཆ་ནས་རྒྱལ་ཁ་ཞིག་ཐོབ་པ་བརྩི་གི་ཡོད་པ་རེད། སྒོ་ཁྲལ་བརྒྱབ་རྒྱུ་གསལ་བསྒྲགས་བྱས་པ་དང་དུས་མཉམ་དུ་ཨ་མི་རི་ཀའི་མ་རྐང་ཁྲོམ་རའི་རིན་ཐང་ཉམས་ཡོད་པ་དང་། སྤྱིར་སྲིད་འཛིན་ཁྲོམ་གྱིས་མ་རྐང་ཁྲོམ་རའི་གནས་སྟངས་ཡག་པོ་ཆགས་པའི་སྐབས་སུ་དེ་ནི་ཁོང་གི་འཇོན་ཐང་དང་འབྲེལ་བ་ཡོད་པའི་སྐོར་གསུངས་མྱོང་ཡོད། སྐུ་ཞབས་བྷེ་ནན་གྱིས་གསར་འགྱུར་བརྒྱུད་ལམ་ཁག་གིས་ཚོང་དམག་ཡོང་སྲིད་པའི་ཞེད་སྣང་བསླངས་པ་རེད་ཅེས་ཁག་དཀྲི་བྱས་པ་དང་དུས་མཚུངས། སྒོ་ཁྲལ་ལ་བརྟེན་ནས་ཨ་མི་རི་ཀའི་འཛད་སྤྱོད་པའི་ཅ་དངོས་རིན་ཐང་ཁག་ཅིག་འཕར་རྒྱུ་ངོས་ལེན་གནང་བ་དང་། ཨ་མི་རི་ཀའི་ཞིང་པར་གནོད་སྐྱོན་ཐེབས་རྒྱུའི་སོ་ཡ་སྲན་མའི་ཕྱིར་ཚོང་ལ་རྒྱ་ནག་གིས་སྒོ་ཁྲལ་རྒྱག་རྒྱུ་ཡང་ངོས་ལེན་བྱས་ཡོད། སྐུ་ཞབས་བྷེ་ནན་གྱིས་ཕོ་བྲང་དཀར་པོའི་ལས་འགན་བཞག་སྟེ་ཕེབས་ཟིན་ཡང་། ཕོ་བྲང་དཀར་པོའི་ལས་བྱེད་པའི་ཁོངས་སུ་ཁོང་དང་བསམ་ཚུལ་གཅིག་པ་ཡོད་པས། ཚོང་དོན་དང་བཟོ་གྲྭའི་སྲིད་ཇུས་ཀྱི་འགན་འཛིན་པི་ཊར་ནེ་ཝ་རོ་ནི་རྒྱ་ནག་གི་ཚོང་གི་གཡོ་ཇུས་དང་མགོ་སྐོར་གྱི་སྐོར་དེབ་བྲིས་ཡོད་པ་དང་། ཁོང་ནི་ཚོང་དོན་སྲིད་ཇུས་ཀྱི་རྣམ་དཔྱོད་སྟོན་མཁན་གཙོ་བོ་དེ་ཡིན་པ་རེད། སྐུ་ཞབས་བྷེ་ནན་ལ་ཚོང་དོན་རྩོད་རྙོག་འབྱུང་བཞིན་པ་དེ་ནི། རྒྱ་ནག་གིས་སྒྲིག་འཛུགས་ལྡན་པའི་སྒོ་ནས་ཨ་མི་རི་ཀར་བཤུ་གཞོག་བཏང་པའི་གནས་སྟངས་ཁྱོན་ཡོངས་ཀྱི་ཆ་ཤས་ཤིག་ལ་བརྩི་བཞིན་ཡོད་པ་དང་། ཁོང་གིས་ཨ་མི་རི་ཀར་ལོ་རྒྱུས་ཀྱི་ཁ་གཏད་རྒྱལ་ཁབ་ཉི་ཧོང་དང་ཨུ་རུ་སུ་དམར་ཤོག་ལས་ལྷག་པར་རྒྱ་ནག་ཉེན་ཁ་ལྡབ་མང་པོ་ཆེ་བ་ཡོད་ཅེས་བརྗོད་པ་དང་། ལོ་ངོ་20འི་རིང་ང་ཚོའི་རྒྱལ་ཁབ་ལ་ཉེན་ཁ་ཆགས་པར་གདོང་ལེན་བྱས་མེད། ད་རེས་ལོ་རྒྱུས་ནང་ཐེངས་དང་པོར་ང་ཚོར་འགྲན་རྩོད་པ་དཔལ་འབྱོར་གྱི་ཁྱབ་ཚད་ང་ཚོ་ལས་ཆེ་བ་ཞིག་གནས་ཡོད་ཅེས་བརྗོད་འདུག། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་གདོང་ཐུག་ཡོང་ངེས་ལྟ་བུར་གྱུར་བའི་ཐད་ལ། སྐུ་ཞབས་བྷེ་ནན་གྱིས་འདི་ནི་ཚོང་དོན་ལས་ལྷག་པ་ཞིག་ཡིན་པ་དང་། སྒོ་ཁྲལ་རྒྱག་རྒྱུ་ལས་གཏིང་ཟབ་པའི་གནད་དོན་ཞིག་ཡིན། འདི་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལམ་ལུགས་གཉིས་དབར་གདོང་ཐུག་བྱ་རྒྱུ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། བྱང་ཀོ་རི་ཡའི་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་དང་ཐད་ཀར་འབྲེལ་བ་བྱས་ཏེ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་རང་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་ལས་གཞིའི་སྐོར་ཨ་མི་རི་ཀའི་སྲིད་འཛིན་ཀྲམ་དང་ལྷན་དུ་གྲོས་མོལ་སྤེལ་རྒྱུ་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པ་སོགས་ཀྱི་སྐོར་དཔལ་མོ་མཁས་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་འདི་གསན་རོགས་གནང་། ད་རེས་བྱང་ཀོ་རི་ཡའི་གཞུང་གིས་ལྷོ་ཀོ་རི་ཡ་ལ་སོགས་པ་རྒྱལ་ཁབ་གསུམ་པ་ཞིག་བརྒྱུད་ནས་མ་ཡིན་པར། སོ་སོ་རང་གིས་ཐད་ཀར་ཨ་མི་རི་ཀའི་གཞུང་དང་འབྲེལ་བ་བྱས་ཏེ། རང་གི་རྡུལ་ཕྲན་གྱི་མཚོན་ཆའི་ལས་གཞིའི་ཐད་ཨ་མི་རི་ཀའི་སྲིད་འཛིན་དང་ཐད་ཀར་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ལུགས་བརྗོད་པ་དེ། གྲོས་མོལ་དེ་འདྲ་ཞིག་གི་ཆེད་དུ་ད་ལྟ་གྲ་སྒྲིག་བྱེད་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་གི་འབྲེལ་ཡོད་ལས་སྣེ་ཚོའི་ཁྲོད་དུ། བྱང་དང་གྲོས་མོལ་བྱ་རྒྱུ་དེ་བྱེད་རིན་ཆོག་པ་ཞིག་ཆགས་རྒྱུའི་རེ་བ་དང་གདེང་ཚོད་སྔར་བས་ཆེ་རུ་ཕྱིན་ཡོད་པའི་སྐོར། AFP གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། རྩ་བའི་སྲིད་འཛིན་ཁྲོམ་སྲིད་གཞུང་གིས་རྒྱུན་རིང་ནས་ནན་བརྗོད་གནང་ཡས་གཅིག་ནི། བྱང་ཀོ་རི་ཡས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་གཉེར་བཞིན་པ་དེ་མཚམས་འཇོག་གཙང་མ་བྱ་རྒྱུའི་ཐད་ལ་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ན་མ་གཏོགས། གཞན་ཡུལ་དེ་དང་གྲོས་མོལ་བྱ་རྒྱུའི་དགོས་པ་རྒྱུ་མཚན་གང་ཡང་མེད་ཅེས་བརྗོད་ཀྱི་ཡོད་པས། དེ་འདྲའི་ལངས་ཕྱོགས་ཤིག་འཛིན་བཞིན་པའི་མུར་ལ། ཟླ་བ་སྔོན་མ་ལྷོ་ཀོ་རི་ཡའི་གཞུང་འབྲེལ་སྐུ་ཚབ་ཚོགས་པ་ཞིག་བརྒྱུད་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་ཐད་ཀར་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པའི་ལན་ཞིག་བསྐུར་ཡོད་པ་དེ་ལ། སྲིད་འཛིན་ཁྲོམ་གྱིས་རང་གི་ཐབས་ཇུས་དྲི་ཡུལ་སོགས་སུ་ལ་ཡང་གོ་བསྡུར་མ་གནང་བར། སྐབས་དེ་རང་དུ་ལམ་འབྲས་དང་ལེན་གནང་སྟེ། མི་ཚང་མ་ཧང་སང་དགོས་པ་ཞིག་བྱུང་ཡོད་པ་རེད། ཡིན་ན་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རང་གི་ས་ནས་ཐད་ཀར་དེའི་སྐོར་ལ་གནས་ཚུལ་གང་ཡང་གོ་ཐོས་བྱུང་མེད་པ་མ་ཟད། བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་ཀྱང་དེའི་ཐད་ཡོངས་གྲགས་ཀྱི་གཏམ་བཤད་གང་ཡང་སྤེལ་མེད་སྟབས། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་གྲོས་འཆར་དེ་དངོས་འབྲེལ་ལྷག་བསམ་རྣམ་དག་ཅིག་ཨེ་ཡིན་བསམ་པའི་མི་རྣམས་ཀྱི་སེམས་ལ་བློ་དོགས་སྐྱེ་གཞི་ཞིག་བྱུང་སྟེ། ཡུལ་གྲུ་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་དེ་དངོས་འབྲེལ་ཡོང་ཐུབ་ཨེ་ཡོང་བསམ་པ་ཞིག་ཀྱང་བྱུང་ཡོད་པ་རེད། དེ་ལྟར་ན། རེས་གཟའ་ཉི་མའི་ཉིན་སྲིད་འཛིན་ཁྲོམ་སྲིད་གཞུང་གི་ལས་སྣེ་གཅིག་གིས་AFP གསར་སྤེལ་ཁང་ལ། ཀིམ་ཇོང་ཨུན་གྱིས་ཀོ་རི་ཡ་ཕྱེད་གླིང་གི་ནང་རྡུལ་ཕྲན་གྱི་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པ་དངོས་འབྲེལ་ཡིན་ཞེས་བརྗོད་འདུག་ཅེས་དང་། ཡང་ལས་སྣེ་གཞན་ཞིག་གིས། གནས་ཚུལ་དེ་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཕན་ཚུན་ཐད་ཀར་འབྲེལ་མོལ་བྱས་པའི་སྐབས་བྱུང་བ་ཞིག་རེད་འདུག་ཅེས་བརྗོད་ཡོད་པ་རེད། གཞུང་འབྲེལ་མི་སྣ་དེ་གཉིས་ཀས་རང་གི་མིང་བེད་སྤྱོད་བྱེད་མི་ཆོག་པའི་ཆ་རྐྱེན་བཏོན་ཏེ་གནས་ཚུལ་དེ་བཤད་པ་ཞིག་ཡིན་པ་དང་། ཡུལ་གྲུ་གཉིས་ཀྱི་གཞུང་འབྲེལ་མི་སྣའི་ཐད་ཀའི་གྲོས་མོལ་དེ་ཚོ་ག་དུས་བྱུང་བ་ཡིན་དང་གང་དུ་བྱུང་བ་ཡིན་པའི་སྐོར་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲ་སྒྲིག་བྱ་རྒྱུའི་ཆེད་དུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣ་ཕན་ཚུན་གསང་བའི་སྒོ་ནས་ཐད་ཀར་གྲོས་མོལ་བྱེད་བཞིན་པ་རེད་ཅེས་ཨ་མི་རི་ཀའི་CNN བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བ་དང་སྦྲགས། གསང་བའི་གྲོས་མོལ་དེ་ཚོ་བྱེད་མཁན་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གསང་བའི་མི་སྣ་ཡིན་པ་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་ཚོས་རིང་མིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་དང་བྱང་ཀོ་རི་ཡའི་གསང་ཉུལ་ལས་ཁང་གི་སྤྱི་ཁྱབ་ཀྱི་དབར་གྲོས་མོལ་བྱ་རྒྱུའི་རྨང་གཞིའི་ལས་དོན་ཁག་བྱེད་བཞིན་པ་རེད་ཅེས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དེ་འབྲེལ་གྱིས་བརྗོད་པ་ཁུངས་དྲངས་ཏེ་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ནང་ད་དུང་མུ་མཐུད་དེ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་དེ་སྤྱི་ཟླ་5་པའི་ཟླ་མཇུག་གམ། ཡང་ན་6་པའི་ནང་ལ་ཡོང་སྲིད་པ་དང་། ཆེས་མཐོའི་ལྷན་ཚོགས་བྱ་ཡུལ་ནི། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ཡིན་སྲིད་ལུགས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དེ་གྲས་ཀྱིས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་ཡང་གནས་ཚུལ་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཐའེ་ཝན་གྱི་མཚོ་འོག་དམག་གྲུ་ཞིག་བཟོ་རྒྱུའི་ལས་འཆར་དེར་ཨ་མི་རི་ཀས་རོགས་རམ་བྱེད་རྒྱུའི་སྐོར་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཞལ་བཞེས་གནང་སྟེ། རྒྱ་ནག་དང་ཐའེ་ཝན་གཉིས་ལ་མི་མཐུན་པའི་འཁོན་འཛིན་དེ་ཤུགས་ཆེར་སོང་ཡོད་པ་སོགས་ཀྱི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་དེ་གསན་རོགས་གནང་། རྒྱ་ནག་གི་གཞུང་གཉེར་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་དེར་བྱས་པ་ཡིན་ན། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དེས་རྒྱ་ནག་དང་ཐའེ་ཝན་དབར་གྱི་མི་མཐུན་པའི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་སྲིད་པ་ཞིག་ཡིན་འདུག། སྲིད་འཛིན་ཊམ་མཆོག་གིས་ཐའེ་ཝན་གྱིས་རྒྱ་ནག་གི་དྲག་ཤུགས་ལ་གདོང་ལེན་བྱ་རྒྱུར་ཨ་རིའི་སྲུང་སྐྱོབ་ཀྱི་བཟོ་ཚོང་ལས་ཁང་ཚོས་ཐའེ་ཝན་ལ་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་འཕྲུལ་ལས་རིག་རྫས་མཁོ་སྤྲོད་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བཞག། དེང་སང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་འབྲེལ་གྱི་ཐོག་ནས་མི་མཐུན་པའི་འཐེན་འཁྱེར་ཤུགས་ཆེ་ནས་ཆེ་རུ་འགྲོ་བཞིན་པའི་སྐབས་འདིར། སྲིད་འཛིན་ཊམ་གྱི་ཐག་གཅོད་དེས་ཨ་མི་རི་ཀས་ཐའེ་ཝན་གྱི་ཆབ་སྲིད་ཀྱི་ཐོག་ནས་ཁེ་ཕན་རག་ཐབས་གནང་ན་འགྲིག་གི་མེད་པའི་ཉེན་བརྡ་བཏང་བཞག། ཐའེ་ཝན་གྱིས་དེ་སྔོན་ཕྱི་ལོ་1969་ལོར་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀས་རོགས་རམ་བྱེད་དགོས་པའི་འབོད་སྐུལ་ཐོག་མ་བྱས་ཡོད་རུང་། ཡིན་ན་ཡང་སྐབས་དེར་ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་རྒྱ་ནག་གིས་དགག་བྱ་ཤུགས་ཆེ་བརྒྱབ་ཡོད་པས། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རོགས་རམ་བྱ་རྒྱུར་མོས་མཐུན་བྱས་མེད་པ་དང་། སྲིད་འཛིན་ཇོརྗ་ཌབ་ལིའུ་བུཤ་མཆོག་གི་སྲིད་གཞུང་གིས་ཐའེ་ཝན་ལ་རྡོ་སྣུམ་ཌི་ཟེལ་དང་ད་ག་ནང་བཞིན་གློག་གིས་བཀོལ་སྤྱོད་བྱས་པའི་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་རོགས་རམ་བྱེད་ཆོག་གི་རེད་ཅེས་གསུངས་ཏེ་བཀའ་མོལ་གནང་བ་དེ་ཚོར་གྲུབ་འབྲས་གང་འཚམ་ཞིག་སོན་པའི་སྐབས། ན་ནིང་ཐའེ་ཝན་གྱིས་རང་ཉིད་ཀྱི་འཕྲུལ་ལས་རིག་རྩལ་བེད་སྤྱོད་བྱས་ཏེ་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུའི་ལས་འཆར་ཞིག་འགོ་འཛུགས་བྱས་ཡོད་རེད། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་སྲིད་འཛིན་ཊམ་མཆོག་གིས་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་པ་དེར། ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིང་ཝེན་མཆོག་གིས་ཐུགས་རྗེ་ཆེ་གསུངས་པ་དང་། ཐའེ་ཝན་གྱི་སྲུང་སྐྱོབ་ལས་ཁང་གིས་ཨ་མི་རི་ཀས་རོགས་རམ་གནང་རྒྱུའི་ཐག་གཅོད་གནང་པ་དེ་ངོ་མཚར་ཆེ་བའི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཏེ་བསྔགས་བརྗོད་བྱས་བཞག། ཐའེ་ཝན་གྱི་སྲུང་སྐྱོབ་བློན་ཆེན་ཟུར་པ་ཨན་ཌྲུ་ཡང་གིས་དབྱིན་ཇིའི་གསར་ཤོག་The Telegraph་ལ་གཏམ་བཤད་ཅིག་བྱས་པའི་སྐབས་ལ། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀས་རོགས་རམ་བྱ་རྒྱུའི་ཐག་གཅོད་བྱས་པ་དེ་ནི་གལ་ཆེའི་གོམ་བགྲོད་ཞིག་རེད་ཅེས་བཤད་འདུག། ཡིན་ན་ཡང་ཐའེ་ཝན་རྒྱ་ནག་གི་གྱེན་ལོག་ཞིང་ཆེན་ཞིག་ལ་བརྩི་མཁན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་གཞུང་འབྲེལ་དཔོན་རིགས་ཚོས་ཨ་མི་རི་ཀའི་ཐག་གཅོད་དེ་ནི་རྒྱ་ནག་གི་ནང་དོན་སྲིད་བྱུས་ལ་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བཤད་དེ་ངོ་རྒོལ་བྱས་བཞག། རྒྱ་ནག་གི་གཞུང་གཉེར་དབྱིན་ཇིའི་གསར་ཤོག་Global Times་གིས་རྒྱ་ནག་སྐམ་ས་ཆེན་མོས་རིང་པོར་མ་ཐོགས་པར་ཐའེ་ཝན་དང་མཉམ་དུ་དྲག་པོའི་འཐབ་འཛིང་བྱེད་དགོས་འདུག་ཅེས་བཤད་བཞག། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་དང་། དམག་གྲུ་བཅུ་ཕྲག་གཅིག་གི་སྡེ་ཚན་ཞིག་བཟོ་སྐྲུན་བྱ་རྒྱུའི་འཆར་གཞི་འདིང་གི་ཡོད་པ་དང་། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱབ་སྐྱོར་བྱེད་ཆོག་པའི་སྲིད་འཛིན་ཊམ་གྱི་བཀའ་འཁྲོལ་ཆོག་མཆན་དེ་ནི་ཁོང་གིས་ཟླ་བ་སྔོན་མ་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཚོ་ཐའེ་ཝན་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་འཐུས་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བའི་རྗེས་ལ་གནང་བ་ཞིག་ཡིན་པ་དང་། ཨ་མི་རི་ཀ་དང་ཐའེ་ཝན་གྱི་དཔོན་རིགས་ཚོ་ཡུལ་གྲུ་ཕན་ཚུན་གྱི་ནང་ལ་ལྟ་སྐོར་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བའི་སྐབས་ལ་རྒྱ་ནག་གིས་དེར་ངོ་རྒོལ་ཤུགས་ཆེ་བྱས་ཡོད་རེད། ཨ་མི་རི་ཀས་དེ་སྔོན་ཕྱི་ལོ་1979་ལོར་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་གཞུང་ཚབ་འཇོག་རེས་ཀྱི་འབྲེལ་བ་མཚམས་འཇོག་བྱས་ཡོད་རུང་། ཡིན་ན་ཡང་ཐའེ་ཝན་དང་མཉམ་དུ་ཚོང་འབྲེལ་གྱི་འབྲེལ་ལམ་མུ་མཐུད་རྒྱུན་འཛིན་བྱ་རྒྱུའི་ཐག་གཅོད་བྱས་ཡོད་པའི་ཐོག་ལ་ཐའེ་ཝན་ལ་དྲག་ཆས་གོ་མཚོན་མུ་མཐུད་དེ་ཚོང་སྒྱུར་བྱས་ཡོད་རེད། ལྕམ་ཚའེ་ཨིང་ཝེན་གཞེས་ནིང་ཕྱི་ལོ་2016་གི་ལོར་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་གནས་འགན་བཞེས་གནང་པ་ནས་བཟུང་སྟེ་ཁོང་གིས་རྒྱལ་ནང་དུ་དྲག་ཆས་གོ་མཚོན་བཟོ་འདོན་གནང་རྒྱུ་དབུ་འཛུགས་གནང་ཡོད་པ་དང་། ཨ་མི་རི་ཀས་ད་རེས་ཐའེ་ཝན་ལ་མཚོ་འོག་གྲུ་གཟིངས་བཟོ་འདོན་བྱས་པའི་རིག་རྩལ་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་བྱས་པ་དེས་ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། མངའ་ཁུལ་འདིའི་བདེ་འཇགས་སྲུང་སྐྱོབ་དང་བརྟན་ལྷིང་ལ་ཡང་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྒོ་ཁྲལ་བརྒྱུད་ནས་རྒྱ་ནག་གི་ཚོང་ལས་ལག་བསྟར་བྱེད་ཕྱོགས་ཐད་ལ་ཉེན་བརྡ་ཞིག་གཏོང་གི་ཡོད་པ་སོགས་ཀྱི་སྐོར། ནམ་མཁའ་བསྟན་འཛིན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་ཐོག་ཚད་བཀག་དམ་དྲག་བྱ་རྒྱུའི་ཆ་ཤས་སུ་ཨ་མི་རི་ཀའི་ཌོ་ནལ་ཊམ་འཛིན་སྐྱོང་ཁང་གིས་དམིགས་འབེན་བྱས་པའི་ཆ་ཤས་སུ། བདུན་ཕྲག་སྔོན་མ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོ་གཞུང་གསལ་སྟོན་གནང་ཡོད་པ་དང་། གོང་ཞུས་ཀྱི་གསལ་བསྒྲགས་གནང་མ་ཐག་ཨེ་ཤི་ཡའི་རྒྱལ་ཁབ་རྒྱ་ནག་གིས་སྒོ་ཁྲལ་འཕར་མ་འགེལ་རྒྱུའི་གསལ་བསྒྲགས་ཡང་བྱས་ཡོད་པ་རེད་འདུག། ཚོང་ལས་ཀྱི་བསམ་ཚུལ་ཕྱོགས་འགལ་ཐོག་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལྷན་ཁང་གིས་ཨ་མི་རི་ཀར་སྐྱོན་བརྗོད་བྱས་ཏེ། ད་ལྟའི་གནས་སྟངས་འོག་གྲོས་མོལ་ཡོང་ཐབས་བྲལ་ཡོད་པའི་སྐོར་བརྗོད་འདུག། དེ་ཡང་ཁ་སང་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་སྒོ་ཁྲལ་བརྒལ་བའི་བརྒྱུད་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་གི་ཚོང་ལས་ལག་བསྟར་བྱ་ཕྱོགས་ལ་ཉེན་བརྡ་བཏང་གི་ཡོད་པའི་སྐོར་བརྙན་འཕྲིན་ལས་ཁང་CNBC་ལ་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག་གཞན་ལ་མེད་པ་དང་སྲིད་འཛིན་ཁོང་ལ་སྒེར་ཚིགས་ཡོད་པ་དང་གནད་དོན་འདི་ཁོང་གིས་མང་ཚོགས་སྟེང་གླེང་སློང་གནང་བའི་བརྒྱུད་སྒོ་ཁྲལ་བརྒལ་རྒྱུ་ཚུད་སྲིད་པའི་བརྒྱུད་རིམ་བཀོད་སྒྲིག་གནང་རྒྱུ་དང་དེ་མང་ཆེ་བར་གྲོས་མོལ་བྱ་རྒྱུའི་རེ་བ་གནང་གི་ཡོད་པ་དང་ཚོང་གི་གནད་དོན་ཐོག་རྒྱ་ནག་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་ཚུལ་མིན་གྱི་བྱ་སྤྱོད་ལག་བསྟར་བྱས་ཡོད་པ་དེར་སྲིད་འཛིན་ཏྲམ་གྱིས་ཡ་ལན་གནང་གི་ཡོད་པའི་སྐོར་ཨ་མི་རི་ཀའི་མ་རྐང་ཁྲོམ་རའི་དཔལ་འབྱོར་རིག་པ་བ་ཟུར་པ་སྐུ་ཞབས་ཁུ་ཏློ་ཡིས་གསུངས་པའི་ཐོག་ང་ཚོས་དེ་ལྟར་བྱེད་དགོས་པའི་དུས་ལ་བབ་ཡོད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག་སུ་རུང་ཞིག་གིས་བྱེད་དགོས་པ་དང་སུ་རུང་ཞིག་གིས་ད་ཆ་རྒྱ་ནག་ཁྱེད་ཚོ་འཛམ་གླིང་གི་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་གསུམ་པ་མིན་པར་ད་ཆ་ཁྱེད་རང་ཚོ་འཛམ་གླིང་ནང་དཔལ་འབྱོར་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཨང་རིམ་དང་པོའི་གྲལ་དུ་ཡོད་པར་སོང་དེ་ནང་བཞིན་ལག་བསྟར་བྱེད་དགོས་ཡོད་པའི་སྐོར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་འགྲེལ་བརྗོད་གནང་བ་མ་ཟད། སྲིད་འཛིན་མཆོག་གིས་རང་ཉིད་དང་ཨ་མི་རི་ཀའི་ཆེད་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པའི་སྐོར་སྐུ་ཞབས་ཁུ་ཏློ་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཁ་སང་གཟའ་ཟླ་བའི་སྔ་པོ་སྤྱི་ཚོགས་བརྒྱུད་ལམ་ཊུའི་ཊར་ཐོག་སྲིད་འཛིན་ཌོ་ནལ་ཏྲམ་ཡིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་རྒྱ་ནག་གིས་དྲང་བདེན་མ་ཡིན་པའི་ཚོང་ལས་ལག་བསྟར་བྱེད་ཀྱི་ཡོད་པའི་སྐོར་ཡང་བསྐྱར་གསུངས་ཡོད་པ་རེད་འདུག་དེའི་གོང་ཁ་ཉིན་རེས་གཟའ་ཉི་མའི་ཉིན་ཕོག་གསར་འགྱུར་ལས་ཁང་གིས་རེས་གཟའ་ཉི་མའི་གསར་འགྱུར་གྱི་ལས་རིམ་ཐོག་བཅར་འདྲིའི་སྐབས་ཕོ་བྲང་དཀར་པོའི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུའི་ཉེན་ཁ་མེད་པའི་བཀའ་མོལ་གནང་ཡོད་པ་དང་། འོན་ཀྱང་སྒོ་ཁྲལ་གྱི་གནད་དོན་ཐོག་སྲིད་འཛིན་མཆོག་གིས་འུད་ཤོབ་གསུང་གི་མེད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་པ་མ་ཟད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝན་ནུ་ཆིན་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུའི་ཚོད་དཔག་གནང་གི་མེད་པའི་སྐོར་ཁ་ཉིན་རེས་གཟའ་ཉི་མའི་ཉིན་གསུངས་ཡོད་པ་རེད་འདུག་སྲིད་འཛིན་ཏྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་དང་ཚོང་ལས་འབྲེལ་ལམ་གནད་དོན་སྐོར་སྐད་གདངས་ཞི་འཇམ་རུ་གཏོང་རྒྱུའི་ཐབས་ཤེས་བྱས་པའི་སྐབས་ཁ་སང་གཟའ་ཟླ་བའི་ཉིན་མར་ཤེལ་གྱི་རིན་གོང་འཕར་འགྲོ་གི་ཡོད་པའི་གནས་ཚུལ་ཐོན་འདུག་དེ་ལྟར་ཡིན་ནའང་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་དེ་ཨ་མི་རི་ཀར་ཁག་དཀྲི་སྐྱོན་བརྗོད་བྱས་པ་མ་ཟད། ད་ལྟའི་གནས་སྟངས་འོག་གྲོས་མོལ་ཡོང་ཐབས་བྲལ་ཡོད་པའི་སྐོར་བསྐྱར་བརྗོད་བྱས་ཏེ། ཨ་སྒོར་ཐེར་འབུམ་མང་པོའི་སྒོ་ཁྲལ་བཀལ་རྒྱུའི་སྡིགས་ར་བསྐུལ་བ་དེར་རྒྱ་ནག་གིས་ཏྲམ་འཛིན་སྐྱོང་ཐོག་སྐྱོན་བརྗོད་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག་དེ་ཡང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་སྐབས་རྒྱ་ནག་ཕྱི་སྲིད་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་གེང་ཤུའང་ཡིས་ད་ལྟ་བར་རྒྱ་ནག་དང་ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཚོས་ཚོང་ལས་ཀྱི་རྩོད་རྙོག་ཐོག་གྲོས་མོལ་གང་ཞིག་བྱས་མེད་པ་དང་། ད་ལྟའི་གནས་སྟངས་འོག་ཕྱོགས་གཉིས་ནས་གནད་དོན་འདིའི་ཐོག་གྲོས་མོལ་གང་ཞིག་ཡོང་ཐབས་བྲལ་ཡོད་པའི་སྐོར་མགྲིན་ཚབ་པ་གེང་ཤུའང་གིས་ཁ་སྣོན་དུ་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟའི་མཚམས་འདིར་ཆུ་ཚོད་1་གི་ལས་རིམ་འདི་མཇུག་སྒྲིལ་མ་ཞུ་བའི་གོང་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་ནང་དུ་རྫས་ངན་པ་མཚོན་ཆ་ལ་བེད་སྤྱོད་བཏང་ནས་འཚེ་བ་བྱས་ཡོད་མཁན་གྱི་གནས་ཚུལ་དེ་ལ་ཨ་མི་རི་ཀའི་ངོས་ནས་ཡ་ལན་གནང་སྟངས་དེ་དངོས་ཡོད་ཀྱི་གནས་ཚུལ་ར་འཕྲོད་པའི་རྗེས་སུ་ཕལ་ཆེར་གསལ་བཤད་གནང་སྲིད་པ་ཞིག་སྲིད་འཛིན་ཁྲོམ་གྱིས་གསུངས་བཞག། གནས་ཚུལ་ཁྱབ་གསལ་ལ་གཞིགས་ན། སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སི་ཀྱི་ཕྱི་རོལ་གྱི་ཤར་རྒྱུད་དུ་རྒྱ་ཆེར་གྱེན་ལོག་པ་ཚོས་ཟིན་པའི་གྲོང་ཁྱེར་གོ་ཐ་རུ། གཟའ་སྤེན་པར་དུག་རྫས་ངན་པའི་རླངས་པ་མཚོན་ཆ་ལ་བེད་སྤྱོད་བཏང་ནས་གཏོར་རྒོལ་བྱུང་སྟེ་མི་ཉུང་མཐར་40་བསད་པའི་གནས་ཚུལ་ཡོད་པ་དང་། རྒྱལ་སྤྱི་ནས་བློ་འཚབ་ཆེན་པོ་དང་། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад ཀྱིས་འགོ་ཁྲིད་པའི་སྲིད་གཞུང་དེས་རྒྱལ་ཁབ་དེ་རུ་2011་གི་ལོར་སྡེ་གསར་དམག་འཁྲུག་རྒྱུན་མཐུད་པ་ནས་བཟུང་ཡོངས་སུ་དུག་གི་རྫས་ཀྱི་རིགས་མཚོན་ཆ་བེད་སྤྱོད་བྱས་པ་ནམ་ཡང་ངོས་ལེན་བྱེད་ཀྱི་མེད་པ་རེད། སི་རི་ཡའི་ནང་དུ་དམག་འཐབ་ཀྱི་དྲག་པོའི་ཟིང་ཆ་དང་སྡེ་གསར་སྐྱེ་འུར་དང་དམག་གི་བརྡབ་གསིག་སོགས་པའི་རྐྱེན་གྱིས་མི་མང་ཚོ་ལ་ཟས་གོས་དང་སྨན། སྲུང་བྱ་སོགས་པའི་མི་ཆོས་རོགས་རམ་གྱི་དགོས་མཁོ་ནི་སྔར་བས་ཆེ་རུ་སོང་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཚོས་བརྗོད་ཀྱི་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གཟའ་འཁོར་འདིར་ལེ་ཊིན་ཨ་མི་རི་ཀའི་ཁུལ་ལ་ཕེབས་འཆར་ཡོད་པ་དེ་ད་ཆ་སི་རི་ཡའི་གནད་དོན་ལ་ཨ་རིའི་ཡ་ལན་གྱི་གནང་སྒོ་ཁག་ལ་གཟིགས་རྟོག་གནང་རྒྱུའི་སླད་དུ་ཚུར་ཨ་རིར་བཞུགས་རྒྱུ་ཡིན་པ་གསུངས་ཏེ། འཚམས་འདྲི་དེ་ནས་ཕྱིར་འཐེན་གནང་སྟེ་སྲིད་འཛིན་གཞོན་པ་བཏང་གནང་གི་འདུག། FBI་ཞེས་པའི་ཨ་རིའི་རྒྱལ་ནང་གི་ཞིབ་དཔྱོད་ལྷན་ཁང་གིས་ཨ་རིའི་སྲིད་འཛིན་ཁྲོམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་མའི་ཁལ་ཁོ་ཧེན་གྱི་ལས་ཁུངས་དང་མགྲོན་ཁང་སོགས་ལ་གློ་བུར་སྔོག་བཤེར་གནང་པ་དེ་ལ་སྲིད་འཛིན་ཁྲོམ་གྱིས་ཞལ་ཚ་པོའི་ངང་ལ་སྐྱོན་བརྗོད་གནང་ཞིང་། ཞེ་ཁྲེལ་མེད་པའི་གནས་སྟངས་དྲང་པོ་མེད་པའི་ཚད་གསར་པ་སོགས་གསུང་བཞིན་པ་རེད། དྲ་རྒྱ་ཕེ་སི་བུག་གམ་བོད་མི་མང་པོས་ངོ་དེབ་ཞུ་བའི་དྲ་རྒྱའི་བཟོ་ཚོང་ཁང་གི་གཙོ་འཛིན་མཱརཀ་ཛ་ཀར་བརྒ་གིས་ད་ནས་ཆུ་ཚོད་3་ཙམ་གྱི་རྗེས་སུ་ཨ་རིའི་གྲོས་ཚོགས་གོང་མར་ཇི་ལྟར་ཆེད་འགུག་བྱུང་བ་བཞིན་བཀའ་འདྲི་ཁག་ལ་བཀའ་ལན་འབུལ་འཆར་འདུག། བྱང་ཀོ་རི་ཡས་ལོ་བཅུ་ཕྲག་གི་སྔོན་ནས་བཙན་ཁྲིད་བྱས་པའི་ཉི་ཧོང་བ་ཚོའི་ནང་མི་སྤུན་མཆེད་ཀྱིས་ཉི་ཧོང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལ་འབོད་སྐུལ་གནང་སྟེ། རིང་མིན་ཕྱི་ཟླ་5་པ་ཡང་ན་ཕྱི་ཟླ་6་པའི་ཚེས་ཤར་ལ་ཨ་རིའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལ་མཇལ་འཕྲད་གནང་པའི་སྐབས་སུ། ཉི་ཧོང་གི་མི་དེ་རྣམས་རང་དབང་གློད་གྲོལ་བཏང་པ་ཞིག་བྱང་ཀོ་རི་ཡའི་འགོ་ཁྲིད་དེ་ལ་བཀའ་བསྡུར་གནང་དགོས་པ་སྐུལ་མ་ཞུ་བཞིན་པ་རེད་འདུག། ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་སུའུ་ཙེར་ལན་གྱི་གྲོང་ཁྱེར་ཌེ་ཝོས་སུ་འཚོགས་སྲོལ་ཡོད་པའི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཞེས་པའི་ཚོགས་ཆེན་གྱི་རྒྱ་མིའི་ངོ་སྤྲོད་དེ་གཟའ་མིག་དམར་གྱི་ཉིན་རྒྱ་མིའི་ཞིང་ཆེན་ཧའེ་ནན་ཟེར་བའི་ནང་དུ་འཚོགས་སྐབས། ཀུན་གྱིས་དོ་སྣང་ཟབ་པོ་བྱས་པའི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་མཚན་དང་ཨ་རི་དང་རྒྱ་ནག་གི་བར་ལ་ཚོང་གི་འགྲན་རྩོད་འབྲེལ་ཡོད་ཀྱི་འགལ་ཟླ་ཇེ་ཆེར་སོང་པའི་སྐོར། ཞི་ཅིན་ཕིང་གིས་ཐད་ཀར་ཁ་ཐུག་ཚིག་གཅིག་ཀྱང་སྨོས་མེད་པ་རེད། དེ་དང་ཆབས་ཅིག་ང་ཚོའི་དེ་རིང་དགོང་དྲོའི་ལས་རིམ་དང་པོ་དེ་འདིར་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་དང་། འཕྲིན་གཏོང་ལག་རྩལ་པ་སྐུ་ཞབས་སྐིབ་སིས་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་འཕྲིན་ལས་ཆོས་སྒྲོན་ལགས་དང་། ངོ་སྤྲོད་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཆུ་ཚོད་1་གི་རྗེས་ལ་བསྐྱར་དུ་མཇལ་ཡོང་། This program has come to you from the Voice of America, Washington.